ཡ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཚོ་ནི་ཙོང་ཆུའི་རྨ་ཆུ་གི་ཆུ་འགོ་ནས་ཡོང་ཞིང་། ཙོང་ཆུའི་རྨ་ཆུ་གི་གཞུང་རྒྱུད་དུ་འགྲོ་སྟེ་ཧྲན་ཏུང་ཐའེ་ཨན་ལ་ཕ་ཡུལ་གྱི་གླུ་གར་བྲོ་གསུམ་གྱི་ཆེ་བ་དང་ཁྱད་ཆོས་ཆེད་ནས་སླེབས་ཡོད། ད་མི་འགྱངས་བར་ང་ཚོས་ཕ་ཡུལ་གྱི་སྡེ་གཉིས་ཀ་གི་སྟོང་གཏམ་ཡག་མོ་དེ་དང་། མཐོ་སྒང་གི་གླུ་སྐད་སྙན་མོ་དེ་ཁྱེར་ནས་དེ་རིང་གི་གཟིགས་འབུལ་བྱ་ས་གི་ཡུལ་དངོས་ལ་ཆས་འགྲོ་ལེ་ཡིན། ལོ་རྒྱུས་སྨྲ་བ་པོ་དང་རྩོམ་རིག་པ་བསམ་བློ་བ་གྲགས་ཅན་རྒན་སི་མ་ཆན་ལགས་ཀྱིས་འདི་འདྲ་ཟིག་གསུངས་མྱོང་རེད་ལེ། མི་དེ་ཤི་འགྲོ་བ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་ལ། ལ་ལ་ཟིག་ཤི་འགྲོ་བ་དོན་སྙིང་དེ་རི་བོ་ཐའེ་ཧྲན་ལས་ལྗིད་ལ། ལ་ལ་ཟིག་ཤི་འགྲོ་བ་དེ་ས་པ་ལས་ཡང་རེད། དེ་ཡིན་པའི་རྐྱེན་གྱིས་ད་ང་ཚོ་ཡང་དེ་རིང་ཕ་ཡུལ་གྱི་གླུ་གར་བྲོ་གསུམ་རིག་གནས་ལ་སོགས་པ་སུ་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གྱི་ཆེ་བ་དང་ཁྱད་ཆོས་དེ་དྲིལ་སྒྲོག་བྱེད་པའི་འགན་འཁྲི་རི་བོ་ཐའེ་ཧྲན་ལས་ལྗིད་པ་ཞིག་ཁྱེར་ནས་ནང་གི་རི་བོ་ཐའེ་ཧྲན་གྱི་ཉེ་འདབས་ལ་སླེབས་ཡོད། ཡང་ཡུལ་ཤུལ་གྱི་མཉམ་འབྲེལ་སྨྱན་སྦྱོར་དེ་ནས་བོད་ཀྱི་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ད་ཁ་རྩང་ནས་ནི་ང་ཚོ་རྒྱལ་སྤྱི་གི་འཛད་སྤྱོད་པའི་ཉིན་མོ་རེད་ལེ། བསམ་གྱི་ང་དེ། དེ་ནས་དེའི་སྐོར་ནས་ལ་གསར་འགྱུར་མང་པོ་ཟིག་ཚུར་ཁྱབ་བསྒྲགས་བྱས། ད་ཁྱེད་ཚོས་གི་དེ་དག་སྐོར་ལ་རྒྱུས་ལོན་དང་གསན་གཟིགས་ཨེ་བྱས། ལྷག་པར་ཅན་དུ་དེའི་ནང་ནས་ད་ལོ་ད་གཞོན་སྐྱེས་དང་ལོ་ཆུང་ཚོས་གི་ཧ་ཅང་དགའ་བསུ་ཐོབ་པ་གི་ཟ་མ་ཟ་འདོད་པ་གི་ཟས་རིགས་ད་ལྟ་ཞོར་ཟས་ཟེར། དེ་ནས་དེ་གི་མཛད་སྐབས་མཛད་ལ་འདྲ་ད་ཚུར་བོད་དུ་ནང་གི་ད་ལྟ་ཀྲུང་དབྱང་བརྙན་འཕྲིན་ཁང་གི་གསར་འགྱུར་ལས་ཁུངས་སོ་སོ་ནས་ལ་ད་ལྟ་ཁྱབ་བསྒྲགས་བྱེད་བཞིན་པའི་སྒང་རེད། དེ་ག་རེ་རེད་ཟེར་ན་ཟ་བ་བདེ་བ་རེད་ལེ། དེ་རེད་ད། དེ་ཟས་རིགས་དེ་སྤྱི་ཚོགས་དང་འབག་བཙོག་ཡིན་པ་དང་ལུས་ལ་མི་ཕན་པ་ལུས་ལ་གནོད་པ། དེ་གནོད་ལས་ཀྱི་རྒྱུ་རྐྱེན་ཅི་རེད་ད་ཟེར་ན། ད་དེ་ཐོག་མར་བཟོ་དུས་ནས་ཟ་དེ་ཡང་འཚར་ལོངས་སོང་བའི་སྐབས་སུ་ལ་བདེ་ཐང་ངང་ནས་འཚར་ལོངས་སོང་དང་བདེ་ཐང་ངང་ནས་ཤ་ཚིལ་འཇལ་བ་ཟིག་མ་ཡིན་པ། སྨན་རྫས་འདྲ་མིན་ལ་བརྟེན་ཏེ་མྱུར་མགྱོགས་ངང་ནས་ཡར་ཚ། དེ་ཚ་ཚ་དེ་ཕར་ཤ་ཚ་དུས་ཡང་དེ་ནས་དེ་ཤ་ལས་དང་རྨ་ལས་ཟས་ཟས་ཀྱི་ཁོར་ཡུག་དེ་གཙང་མ་མིན་པ། ཨ་ལེ། དེ་གཙང་མ་མིན་པའི་གི་ཁྲོད་ནས་ལ་དེ་ནས་དེ་ལས་ཀ་ལས་དེ་འདྲའི་ཟས་ཡིན་ཟིག་གི་ཤ་དེ་མདོག་ཡག་པོ་མེད་དུས་དེ་ནས་དུག་རིགས་དང་སྨན་རྫས་འདྲ་མིན་གི་དེ་ཁྲ་ཁྲ་ཤ་ཡག་དཀར་པོ་ཟིག་མདོག་ཡག་ཡག་ཅིག་དེ་འདྲ་ལས་ཡིན་ཟིག་གི་རྣམ་པ་ཟིག་རེད་ད་ཟེར། དེ་ནས་གསར་འགོད་པ་ད་ལྟ་དེ་བཟོ་ལས་ཁང་དང་ད་ལྟ་ལས་སྣེ་ཁང་དེ་ན་ཡར་འགྲོ་འོང་དུས། དེ་བཟོ་གྲྭ་ཁང་ལ་འཛུལ་མ་ཐག་ཏུ་སྐྱེ་མེད་འདི་མེད་ཀྱི་བཟའ་བཅའ་བདེ་འཇགས་ཀྱི་ད་ལྟ་གཙང་སྦྲ་གི་ཚད་གཞི་དང་མི་མཐུན་པ་གི་ད་རིགས་སྒྲིག་ལ་སོགས་པ་དྲི་མ་སྡུག་པོ་བྲོ་ཞིག་གདའ་ཟེར། དེ་མ་ཚད་པ་གི་ད་ནི་བཟོ་ལས་པ་ཚོས་གི་ད་ལྟ་དེ་ལས་ཀ་ལས་ཡོང་པའི་སྐབས་སུ་ལ་ད་ཤ་ལ་སོགས་པ་ས་ལ་ལྷུང་འགྲོ་འདུག་གོ། དེ་འདྲའི་ཚེ་དེ་ནང་གི་ལྷུང་སོང་ཟེར་དེ་རྫི་ཡུལ་དུ་ཡག་ཏུ་ཁོ་ནང་ཡོག་ཏུ་ནང་གི་དེ་ནི་ཐམས་ཅད་རྒྱ་སུ་ཚོང་ར་ནང་བཀྲམ་གྱི་གྲལ་དེ་འདྲ་ཟིག་ཡོག་ཡོག་ཡིན་ད་གཙང་མ་ཟིག་ཟེར་ཤི་མི་གདའ་ཟེར། དེ་མ་ཟད་པ་གི་ལྷག་པར་གྱིས་ནི་ང་ཚོ་མི་གི་བདེ་ཐང་ལ་གནོད་པ་ཟིག་ཅི་རེད་ཟེར་ན། ད་དེ་ནང་ལ་ཧྲོང་ཡང་ཧྲུའེ་ཙི་རྩ་བ་ཟེར་ན་ད་དེ་འདྲ་རྫས་འགྱུར་གི་སྨན་ཟིག་གི་རེད་རེད་ཁོ། དེ་གི་དེ་ནི་སྤྲད་ཡོད་དུས་དེ་ནི་མདོག་ག་ཡག་རྒྱུ་ཤ་ལ་སོགས་པ་ཡག་ཙི་ཚིལ་མེད་ནང་གི་ཚིལ་ད་བསམ་ཟིག་ཤ་མེད་ནང་གི་ཤ་ད་བསམ་དགོས་ཟིག་གི་དེ་འདྲ་གི་ཚུགས་ཀ་མྱངས་སུ་དོན་ཤེས་པ་ཟེར། དེ་ནི་དེ་རྒྱལ་ཁབ་ཀྱི་ཚད་གཞི་གཏན་འཁེལ་ལྟར་དུ་ཙི་སྤྲུལ་དེ་འདྲ་ཟེར་བ་ཡིན་ན་ཡང་མི་གི་ལུས་པོ་ལ་སྐྲག་འོང་མ་གནོད་པ་འོ་ཤེས་མེད་ཟེར་དེ་གོ། འོན་ཀྱང་རྒྱལ་ཁབ་ཀྱི་གཏན་འཁེལ་ཟེར་བའི་ཚད་གཞི་ལྟར་དུ་དེ་འདྲ་ཟེར་སྤྲུལ་པ་ཡིན་ན་ཁོང་ཚོས་གི་ད་ལྟ་ཤ་དེ་གི་ད་མདོག་ཡིན་ན་རེད། རྣམ་པ་ཡིན་ན་རེད། དེ་ལྟ་བུ་ཡག་པོ་ཟིག་རེད་དེ་ཤེས་མེད་ཟེར། དེ་བས་ཀྱང་ད་ཁོང་ཚོས་གི་ཚིལ་ལས་དགའ་དང་སྤྲི་མེད་སྤྲི་ཐབས་ཟེར་མང་པོ་ནང་ལ་ཁྲ་ཁྲ་དེའི་སྨན་རྫས་དེ་ནང་ལ་ཚུར་སྦོང་དུ་ནང་ཤ་དེ་མདོག་དཀར་པོ་མ་རེད་པ། དེ་ནས་དཀར་པོ་རེད་ཚར་དུས་ད་ཚད་གཞི་ངེས་ཅན་ཟིག་ལ་ཐོན་ཡག་བུ་ལེ་འདྲ་རེད། དེ་འདྲ་རེད་ཚར་དུས་དེ་ནས་བྲོ་བ་འདྲ་མིན་རྒྱག་བྲོ་རྫས་འདྲ་མིན་ཟེར། དེ་འདྲ་ཟེར་དེ་ནང་ད་ཚོང་ར་ནང་ལ་ཚུར་ཁུར་དེ་འདྲ་ཟེར་ཡིན་པའི་སྐབས་སུ་ལ་དེ་ནས་གཞོན་སྐྱེས་དང་ལོ་ཆུང་མང་པོ་ཟིག་གི་ད་དེ་ཟས་རིགས་དེ་ལ་དགའ་ཞེན་བྱེད་དུ་ནང་གི་ད་ལོ་ད་ང་ཚོ་ཁྲོམ་ར་གི་ནང་ནས་ལ་འཁོར་རྒྱུག་ཆེས་ཆེ་བ་སུ་ལ་ཚོང་ཁང་འདྲ་ད་དེ་འདྲ་གི་གྲས་སུ་ཐོན་སྡོད་པ་ལྟ་བུ་དེ་འདྲ་ཟིག་རེད་གསུངས་ཟེར། ཡིན་ན་ཡང་དེའི་རྒྱབ་ཕྱོགས་ཀྱི་གསང་བ་དེ་ད་ལྟ་ལས་བྲེལ་མི་སྣ་ཚོས་ཀྱི་གསར་འགྱུར་འགོད་པ་ལ་རྫོང་དུ་ང་ཚོས་ཀྱི་ལས་ཀ་གི་ཁོར་ཡུག་དེ་རེད་ཚར་ད་ཨ་འདྲ་གི་ཟས་རིགས་དེ་མ་ཟ་ནས་ཟ་བསམ་པ་ཡི་ག་མི་གདའ་ཟེར། དེ་མ་ཟད་པ་གི་གསར་འགོད་པ་ཁྱེད་ཅག་གིས་ཀྱང་ཨ་འདྲ་གི་ཟས་རིགས་མ་ཟ་མ་གཏོགས་ད་ངོ་མ་རྩ་ནས་བཙོག་པ་ཡིན་གྱི་གཉིས་ནི་ལུས་པོ་གནོད་ཀྱི་ད་དེ་འདྲ་གི་ཉེན་ཁ་སྤྲང་མོ་རེད་ཟེར་ཤེས་ཟེར། དེ་བས་ཀྱིན་གྱི་དེ་ནི་ད་ལྟ་གོང་ནས་ཞུས་ཞེས་པ་ད་ལྟ་ཧྲོང་ཡང་ཧྲུའེ་ཟེར་བ་དེ་ལས་དེ་གི་ཟ་མ་དེ་བཟོས་བཞག་པ་དེ་དེ་ནི་མི་གི་ལུས་པོ་ལ་འགྲོ་ཆེ་དེ་འདྲ་རེད་གསུངས་པ་ཡིན་ན། དེ་ནི་མཆིན་ཁ་ཚ་རྒྱུ། ཕོ་ཁ་ནང་ལ་དེ་ནི་རྨ་ཤུལ་དང་རྨ་འདྲ་མིན་བཟུང་རྒྱུ། འོ་ལེ། དེ་ནི་ཚབས་ཆེ་ཡོང་པ་ཡིན་ན་ལུས་པོ་ལ་ཤུགས་མེད་ཟིག་རེད། མགོ་ཡི་འཁུར་ཞེན་ཕར་ལོག་དེ་ནི་དེ་ལ་དེ་འཚམ་གི་ནད་རྟགས་འབྱུང་དུ་ནང་གི་ལུས་པོ་བདེ་ཐང་མ་ཡིན་པ་གི་ད་གནས་ཚུལ་མང་པོ་ཟིག་འཕྲད་ཡོང་པ་ལྟ་བུ་དེ་འདྲ་ཟིག་རེད། ད་དེ་ཡིན་པའི་རྐྱེན་གྱིས་དུས་རྒྱུན་དུ་ང་ཚོས་གི་ད་ཞོར་ཟས་ཟ་བའི་སྐབས་སུ་ཞོར་ཟས་དེ། ཞོར་ཟས་རིགས་ཅི་འདྲ་ཟིག་ཡིན་ན་དཀའ་ཚེགས་མ་བྱུང་ད་བྲོ་བ་ཁ་ཚ་རོ་བྲོ་ག་འདྲ་ཟིག་ཡིན་ན་གོ། དེ་ཟས་ཚབ་བྱས་ཏེ་མི་ཟ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཟིག་ཡིན་ས་ད་བསམ་ཚུལ་འདྲ་རེད། རང་གི་ལྟ་ཚུལ་འདྲ་ཡིན་ན། དེ་ཟས་ཚབ་བྱས་ཟ་ཚར་དུས་ད་རྩ་ནས་ལྟོགས་ལྟོགས་ཡིན་གྱི་དང་གཉིས་ནི་གྲངས་ཀ་མང་པོ་ཟིག་འབྱུང་འགྲོ་དེ་དེ་ནས་དེ་གི་སྨན་རྫས་དང་སྙིགས་རོ་མང་པོ་ཟིག་ད་ལྟ་ལུས་པོ་ལ་སོང་དུས་དེ་བདེ་ཐང་མེད་པའི་གནས་ཚུལ་མང་པོ་ཟིག་འབྱུང་བ་ཟིག་ད། དེ་ནས་ ང་ཚོས་གི་དུས་རྒྱུན་དུ་ད་ཉིན་རེ་གི་ད་ལྟ་ཚ་དྲོད་དུས་དྲུག་དེ་ས་གནས་ཀྱི་ཟས་གཙང་མ་དེ་ཟོས་བཞག་པ་ཡིན་ན། དེ་ནས་དེའི་ཟས་བ་གི་ནས་ལ་ཅུང་ཙམ་རེ་ད་ལྟ་ཞོར་ཟས་རེ་ཟོས་ན་དགོས། དེ་ནས་མང་ཆེ་ཤོས་དེ་རྒྱལ་ཁབ་ཀྱི་ད་ལྟ་བདེ་འཇགས་ཀྱི་ཚད་གཞི་དང་མཐུན་པའི་ངང་ནས་ལ་སྨན་རྫས་རྒྱག་པའི་ཟིག་ཡིན་དུས། དེ་ནས་དེ་ཙམ་སུ་གནོད་པ་འོ་ས་མ་ཟད། དེ་ཡིན་པའི་རྐྱེན་གྱིས་དེ་ནས་དོན་དུ་རྣམ་པ་ཀུན་ཏུ་ང་ཚོ་རང་ས་རང་ཡུལ་ལ་ཆ་མཚོན་བཞག་ན། ད་ང་ཚོ་སྟོད་གངས་རི་འདབས་ཀྱི་གི་འབྲོག་པ་རྣམ་པ་དང་སྨད་ཆུ་བོ་འགྲམ་གྱི་གི་རོང་བ་རྣམ་པ་ཚོ་འདྲ་ཡིན་ན། ད་ང་ཚོ་ཟས་ཀྱི་འབྱུང་ཁུངས་རྐང་གི་ཡོང་ཁུངས་དེ་ཡིན་ནི་རེད། དེ་ཡིན་དུས་ང་ཚོས་གི་ད་འབྲོག་པ་གི་རྩྭ་ཐང་དེ་ལ་བདག་སྐྱོང་ཡང་འོང་མ་ཟད། དམ་པའི་ས་དོང་ཟེར་དེ་བཅུག་མི་ཞོག་འོ་ག་སྨད་ཀྱི་ཞིང་ས་དེ་གི་སྲུང་སྐྱོབ་ཡང་འོང་མ་ཟད་ཟེར། ས་རྒོད་མི་རྒོད་ཟེར་དེ་བཅུག་མི་ཞོག་དེ་བདག་འཛིན་ཡང་འོང་མ་ཟད་ཟེར་ན། དེ་ནི་ང་ཚོ་ཕ་ཡུལ་ལུང་པ་ནང་གི་ད་རྗེས་རབས་པ་ཚོ་ལ་བཞག་ཟིན་རྒྱུ་གི་ད་ནོར་བུ་ཟེར་ན། རྒྱུ་རྩ་ཆེན་ཟེར་ན། ད་ང་ཚོ་བདེ་ཐང་གི་རྒྱུ་ཆེ་ཟེར་བ་མ་རེད་ལེ། གལ་ཏེ་ད་འབྲོག་ཐང་གི་རྩྭ་ས་ཡག་པོ་ཟིག་དང་རོང་པ་ཚོ་གི་ཞིང་ས་ཡག་མོ་ཟིག་རྗེས་རབས་པ་ལ་ད་ཡོད་ཀྱི་ལེན་ན། དེ་ནི་རྒྱུ་བ་གི་ཆེ་བ་ཆེ་ན་ད་དེ་ཡིན་ས་ད་བསམ་དགོས་ཟེར། ད་ལྟ་དུས་བབ་གི་ཡོད་པ་ཟེར་ཡིན་དུས་རང་གི་རྟགས་མཚན་འདྲ་ཡིན་དགོས། ད་དེ་འདྲ་ཟེར་ཡོང་དུས་གང་ལྟར་ཀྱང་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལུས་པོ་བདེ་མི་བདེ་དེ་ཟས་སྤྱོད་གཉིས་ལ་རག་ལས་པ་རེད་ལེ། དེ་ཡུལ་གི་ད་ཟས་དང་སྤྱོད་པ་གཉིས་ལ་ཧ་ཅང་དོ་གཟབ་བྱེད་ཀྱི་དེ་གལ་ཆེན་པོ་ཟིག་རེད། ད་དེ་ལ་ཡིད་ལ་ཞོག་རོགས་བྱེད་དགོས། ཚེ་རིང་ལོ་བརྒྱ། ནར་མ་སོན་པའི་མིས་ཁྲིམས་མཐུན་ཁེ་དབང་ལ་གནོད་འཚེ་གཏོང་བར་སྣེ་གདོང་གི་ཁུངས་སྣེ་ཡོངས་གྲགས་ཀྱིས་ཚོང་དུ་ཟ་རྒྱུ་སྐོར་གྱི་སྤྱི་བསྒྲགས། ནར་མ་སོན་པའི་མི་ནི་རྒྱལ་ཁབ་ཀྱི་མ་འོངས་པ་དང་མི་རིགས་ཀྱི་རེ་བ་ཡིན། ནར་མ་སོན་པའི་མིས་ཁྲིམས་མཐུན་ཁེ་དབང་ལ་སྲུང་སྐྱོབ་བྱ་རྒྱུ་ནི་མི་དམངས་དབུས་སུ་འཛིན་པའི་འཕེལ་རྒྱས་ཀྱི་བསམ་བློ་ངེས་པར་དུ་ལག་བསྟར་བྱེད་དགོས་པའི་རེ་བ་ཞིག་དང་། སྤྱི་ཚོགས་མཐུན་སྒྲིལ་བརྟན་ལྷིང་དང་གཞི་རིམ་བཅོས་སྐྱོང་གི་རྨང་གཞི་བརྟན་པོ་འཛུགས་པར་བྱེད་ཐབས་གལ་ཆེན་ཞིག་ཡིན། དེ་བཞིན་རིམ་པ་ཁག་གི་སྡེ་ཚན་དང་སྤྱི་ཚོགས་ཡོངས་ཀྱིས་གཡོལ་ཐབས་མེད་པའི་ཆབ་སྲིད་ཀྱི་འགན་འཁྲི་ཞིག་ཀྱང་ཡིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནར་མ་སོན་པའི་མིར་སྲུང་སྐྱོབ་བྱེད་པའི་བཅའ་ཁྲིམས་དང་ནར་མ་སོན་པའི་མིས་ཉེས་གསོག་སྔོན་འགོག་བྱེད་པའི་བཅའ་ཁྲིམས་སོགས་ཁྲིམས་སྲོལ་དོན་འཁྱོལ་གཏིང་ཟབ་བྱེད་པ་དང་། ཚོང་གཉེར་བྱ་ཡུལ་ཁག་གིས་ནར་མ་སོན་པའི་མིར་སྲུང་སྐྱོབ་བྱེད་པའི་གཙོ་གནད་འགན་འཁྲི་ཕྱོགས་ཡོངས་ནས་ནན་ཏན་དུ་གཏོང་བ། རོལ་རྩེད་དང་སྡོད་གནས་སོགས་ཀྱི་བྱ་ཡུལ་གྱིས་སྒྲིག་འགལ་གྱིས་ནར་མ་སོན་པའི་མི་སྣེ་ལེན་དང་ཉར་འཇོག་བྱེད་པ། ནར་མ་སོན་པའི་མིའི་ལུས་སེམས་བདེ་ཐང་ལ་གནོད་འཚེ་གཏོང་བའི་འབུར་ཐོན་གནད་དོན་ལ་མཐའ་གཅིག་ཏུ་བཅོས་སྒྲིག་བྱེད་པ། ནར་མ་སོན་པའི་མིའི་བདེ་འཇགས་སྲུང་སྐྱོབ་དྲ་བ་བརྟན་པོ་འཛུགས་པ་བཅས་ཀྱི་ཆེད་དུ། ཀྲུང་གོ་གུང་ཁྲན་ཏང་ཡུལ་ཤུལ་གྲོང་ཁྱེར་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གིས་སྣེ་ཁྲིད་དེ་སྤྱི་བདེ་དང་རིག་གནས་ཡུལ་སྐོར། ཁྲོམ་ར་ལྟ་སྐུལ་དོ་དམ་སོགས་འབྲེལ་ཡོད་སྡེ་ཚན་དང་མཉམ་འབྲེལ་ཐོག་སྤྱི་ཚོགས་ཡོངས་ལ་དམིགས་ནས་ནར་མ་སོན་པའི་མིའི་ཁྲིམས་མཐུན་ཁེ་དབང་ལ་གནོད་འཚེ་གཏོང་བའི་གནད་དོན་གྱི་ཁུངས་སྣེ་ཡོངས་བསྒྲགས་ཀྱིས་ཚོགས་འདུ་ཟེར་རྒྱུ་ཡིན། འབྲེལ་ཡོད་དོན་ཚན་གཤམ་གསལ་ལྟར། གཅིག་ཆབ་སྲིད་ཀྱི་གོ་གཤིས་མཐོ་རུ་བཏང་ནས་ནར་མ་སོན་པའི་མི་སྲུང་སྐྱོབ་བྱེད་པའི་ལས་ཀའི་སྙིང་པོ་གཏིང་ཟབ་ཏུ་རྟོགས་པ་བྱ་དགོས། ཚོང་གཉེར་བྱ་ཡུལ་ཁག་དང་སྤྱི་ཚོགས་ལས་རིགས་ཁག་གི་མང་ཚོགས་ཀྱིས་ནར་མ་སོན་པའི་མི་སྲུང་སྐྱོབ་བྱེད་པའི་ལས་ཀ་འདི་ནི་ཆབ་སྲིད་ཀྱི་ལས་འགན་གལ་ཆེན་ཞིག་དང་དམངས་འཚོའི་འདུ་འགོད་ཅིག་ཡིན་པ་དང་། དེ་ནི་ཁྱིམ་ཚང་གི་བདེ་སྐྱིད་དང་སྤྱི་ཚོགས་ཀྱི་བདེ་འཇགས། རྒྱལ་ཁབ་ཀྱི་ཕུགས་ཀྱི་འཕེལ་རྒྱས་བཅས་ལ་རག་ལས་པ་དེ་གསལ་པོ་ཤེས་དགོས། མིག་སྔར། ཚོང་གཉེར་བྱ་ཡུལ་ཁ་ཤས་ནང་སྒྲིག་འགལ་གྱིས་ནར་མ་སོན་པའི་མི་སྣེ་ལེན་བྱས་པ་དང་སྲུང་སྐྱོབ་བྱེད་ཐབས་དོན་འཁྱོལ་མ་བྱས་པ། སྤྱོད་ངན་ལ་བཟོད་སྒོམ་བྱས་པ་སོགས་ཀྱི་ཟིང་ཆ་ཡོད་པས། ནར་མ་སོན་པའི་མིའི་ལུས་སེམས་བདེ་ཐང་ལ་གནོད་པ་ཚབས་ཆེན་བཟོ་བཞིན་ཡོད། ཐེངས་འདིའི་ཁུངས་སྣེ་འཚོལ་བསྡུའི་ལས་ཀ་སྤེལ་བ་ནི་གྲོང་ཁྱེར་ཨུ་ལྷན་དང་གྲོང་ཁྱེར་སྲིད་གཞུང་གིས་ནར་མ་སོན་པའི་མིའི་ཁེ་དབང་ལ་འགན་ལེན་དང་ལས་རིགས་ཀྱི་ཟིང་ཆ་བཅོས་སྒྲིག་སྤྱི་ཚོགས་ཁོར་ཡུག་དྭངས་གཙང་བཟོ་བ་བཅས་ཀྱི་དངོས་ཡོད་བྱ་སྤྱོད་ཅིག་ཡིན། གཉིས། ཁུངས་སྣེ་ཁྱབ་ཁོངས་གསལ་པོ་བཟོ་བ་དང་ཚོང་གཉེར་བྱ་ཡུལ་གྱི་སྒྲིག་འགལ་སྤྱོད་པར་དམིགས་ནས་གནད་འཁེལ་གྱིས་འཚོལ་བསྡུ་བྱ་དགོས། ཐེངས་འདིའི་ཁུངས་སྣེ་འཚོལ་བསྡུ་ནི་གྲོང་ཁྱེར་ཡོངས་ཀྱི་མགྲོན་ཁང་དང་ཟ་ཁང་། དམངས་སྲོལ་མགྲོན་ཁང་སོགས་སྡོད་གནས་བྱ་ཡུལ་དང་། KTV དང་། ཆང་ཁང་། དྲ་ཁང་། གསོ་རིག་རོལ་རྩེད། གསང་ཁང་ཐར་ལམ། ཅོག་ཙེ་རྩེད་མོ་ཁང་། ཁྲུས་ཁང་དང་ཕོ་ཉའི་ཟ་ཡུལ་སོགས་ཚོང་གཉེར་རང་བཞིན་གྱི་རོལ་རྩེད་ཁང་ལ་གཙོ་བོ་དམིགས་ཏེ། གཤམ་གསལ་གྱི་ཁྲིམས་འགལ་སྒྲིག་འགལ་གྱི་ཁུངས་སྣེ་གཙོ་གནད་དུ་བཟུང་ནས་འཚོལ་བསྡུ་བྱ་རྒྱུ་ཡིན། གཅིག་སྡོད་གནས་ཟ་ཡུལ་གྱིས་ནར་མ་སོན་པའི་མི་སྡོད་སྐབས་ཀྱི་ངེས་པར་དུ་བྱ་དགོས་པ་ལྔ་ཡི་རེ་བ་ནན་ཏན་གྱིས་ལག་བསྟར་མ་བྱས་པ། ནར་མ་སོན་པའི་མི་གཅིག་པོ་སྡོད་པའམ་ཕན་ཚུན་རོགས་པ་བྱས་ནས་སྡོད་པ། ཡང་ན་ལྟ་སྲུང་བ་མ་ཡིན་པའི་མི་དང་མཉམ་དུ་སྡོད་སྐབས་ཐོབ་ཐང་བཤེར་འགོད་དང་ལྟ་སྲུང་བར་འབྲེལ་བ་མ་བྱས་པ། ནར་མ་སོན་པའི་མིར་གནོད་འཚེ་ཕོག་པའི་དོགས་པ་ཡོད་ཀྱང་དུས་ཐོག་ཏུ་ཉེན་རྟོག་ཞུ་བའི་སྲུང་སྐྱོབ་བྱེད་ཐབས་མ་སྤྱད་པ། དེ་བཞིན་དངོས་མིང་ཐོ་འགོད་མ་བྱས་པ་དང་ནར་མ་སོན་པའི་མིས་དུ་བ་དང་ཆང་འཐུང་བ་སོགས་རྒྱ་ཡན་དུ་བཏང་བ། གཉིས། རོལ་རྩེད་ཁང་གི་མངོན་གསལ་དོད་པོའི་སའམ་ནར་མ་སོན་པའི་མི་འཛུལ་མི་ཆོག་པའི་གསལ་བརྡ་མ་བཀར་བའམ་སྒྲིག་འགལ་གྱིས་ནར་མ་སོན་པའི་མི་འཛུལ་དུ་བཅུག་པ། ནར་མ་སོན་པའི་མིར་དུ་བ་དང་ཆང་། གོ་ཡུ་སོགས་གནོད་པ་ཡོད་པའི་དངོས་པོ་བཙོང་བའང་ཁང་སྟོང་ཟེར་བ། དྲ་ཤོག་དང་ཆབ་སྲིད་སོགས་ཀྱི་ཞབས་ཞུ་ཁང་སྟོང་ཟེར་བ། ནར་མ་སོན་པའི་མི་གླས་ནས་ཞབས་ཞུའི་ལས་ལ་བཀོལ་བའམ། ཆང་འཐུང་འཛིང་རེས་སོགས་རྒྱ་ཡན་དུ་བཏང་བ། གསུམ། སློབ་གྲྭ་ཉེ་འཁོར་དུ་སྒྲིག་འགལ་གྱི་རོལ་རྩེད་ཁང་བཙུགས་པའམ། ནར་མ་སོན་པའི་མི་སློབ་ཡུལ་དང་མཚན་མོ་ཕྱིར་མི་ལོག་པར་མཐུན་རྐྱེན་སྦྱོར་བ། བཞི། གཞན་ཡང་ནར་མ་སོན་པའི་མིར་སྲུང་སྐྱོབ་བྱེད་པའི་ཁྲིམས་སྲོལ་དང་འགལ་བའི་སྤྱོད་པ་སྣ་ཚོགས། གསུམ། ཐེར་འདོན་གྱི་རེ་བ་ཚད་ལྡན་བཟོས་ནས་ཁུངས་སྣེ་ཞིབ་བཤེར་དང་ཐག་གཅོད་ལ་ཕན་ནུས་ལྡན་པ་འགན་ལེན་བྱ་དགོས། གཅིག་ཐེར་འདོན་བྱེད་མཁན་གྱིས་དངོས་ཡོད་བདེན་འཚོལ་གྱི་འགན་འཁུར་དགོས་ཤིང་། གནས་ཚུལ་བཟོ་བཅོས་དང་། མ་ཉེས་ཁ་གཡོག་ངན་སེམས་ཀྱིས་ཐེར་འདོན་བྱེད་པ་སོགས་མཐའ་གཅིག་ཏུ་བཀག་འགོག་བྱ་རྒྱུ་ཡིན། གཉིས། ཐེར་འདོན་བྱེད་སྐབས་བྱ་ཡུལ་གྱི་མིང་དང་། གནས་ཡུལ། དུས་ཚོད། གནས་ཚུལ་ཞིབ་ཕྲ་བཅས་མཁོ་འདོན་བྱ་དགོས་ཤིང་། འདྲ་པར་དང་བརྙན་རིས་སོགས་ཟུང་གཏུག་བྱས་ན་ལེགས། གསུམ། དངོས་མིང་ཐེར་འདོན་ལ་སྔོན་ལ་ཞིབ་བཤེར་དང་ཐག་གཅོད་བྱ་རྒྱུ་ཡིན་ལ། ཐེར་འདོན་བྱེད་མཁན་གྱི་འཕྲིན་ལན་ལ་གསལ་རྒྱ་ནན་པོ་བྱ་རྒྱུ་ཡིན། བཞི། ཐེར་འདོན་བྱེད་ཐབས་ཤར་གཏོང་བྱས་ནས་ཆུ་ཚོད་24་གི་རིང་མང་ཚོགས་ཀྱི་ལྟ་སྐུལ་དང་ལེན་བྱ་རྒྱུ། གཅིག་ཁ་པར་ཐེར་འདོན། ཐིག་976་110། ལྔ། འགན་འཁྲི་དོན་འཁྱོལ་ལ་ཤུགས་སྣོན་བརྒྱབ་ནས་ཁྲིམས་འགལ་སྒྲིག་འགལ་གྱི་སྤྱོད་པ་ནན་པོས་ཐག་གཅོད་བྱ་རྒྱུ། གྲོང་ཁྱེར་སྲིད་ཁྲིམས་ཨུ་ལྷན་གྱིས་སྣེ་ཁྲིད་དེ་མཉམ་འབྲེལ་ཞིབ་བཤེར་ཚོགས་ཆུང་བཙུགས་ནས་ཁུངས་སྣེ་རེ་རེ་བཞིན་ཞིབ་བཤེར་བྱ་རྒྱུ་ཡིན། དངོས་འབྲེལ་ཡིན་པའི་ཁྲིམས་འགལ་སྤྱོད་པ་ལ། དུས་བཀག་ནང་ལེགས་བཅོས་དང་། ལས་གཉེར་མཚམས་བཞག་ནས་བཅོས་སྒྲིག་ལག་ཁྱེར་ཕྱིར་བསྡུ་སོགས་ཀྱི་ཆད་པ་ནན་པོ་གཅོད་རྒྱུ་དང་། ཉེས་གསོག་གི་དོགས་པ་ཡོད་རིགས་ཁྲིམས་འཛིན་ལས་ཁུངས་ལ་རྩིས་སྤྲོད་རྒྱུ་ཡིན། ཚོང་གཉེར་བྱ་ཡུལ་ཁག་གིས་རང་བཤེར་རང་བཅོས་བྱ་དགོས། གལ་ཏེ་འགན་འཁྲི་མི་འཁུར་བར་མུ་མཐུད་དུ་སྒྲིག་འགལ་བྱས་རིགས་ལ། བཟོད་སྒོམ་རྩ་བ་ནས་མི་བྱེད་པ། ཁྲིམས་ལྟར་ཆད་པ་ལྗིད་མོ་གཅོད་རྒྱུ་ཡིན། ནར་མ་སོན་པའི་མིར་སྲུང་སྐྱོབ་བྱ་རྒྱུ་ནི་སྤྱི་ཚོགས་ཡོངས་ཀྱི་ཐུན་མོང་གི་འགན་འཁྲི་ཡིན། རྒྱ་ཆེའི་གྲོང་མི་དང་ལས་རིགས་ཁག་གིས་ཧུར་ཐག་གིས་མཉམ་ཞུགས་དང་ལྟ་སྐུལ་བྱས་ཏེ། ནར་མ་སོན་པའི་མི་བདེ་ཐང་ངང་ནས་འཚར་ལོངས་ཡོང་བར་མཉམ་དུ་སྲུང་སྐྱོབ་བྱེད་པའི་རེ་བ་ཞུ་བའི་ཆེད་དུ་སྤྱི་བསྒྲགས་བྱས་པའོ། ཀྲུང་གུང་ཡུལ་ཤུལ་གྲོང་ཨུད་བདེ་འཇགས་ཡུལ་ཤུལ་འཛུགས་སྐྲུན་འགོ་ཁྲིད་ཚན་ཆུང་གཞུང་ལས་ཁང་། 2026་ལོའི་ཟླ་3་པ་ཚེས་26་ཉིན། ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་བདེ་ཐང་གི་ལམ་སྟོན་པ་བདེ་ཆེན་བཟང་མོ་ཡིན། དེ་རིང་ངས་མཐོ་སྒང་གི་ཡུལ་འབྲོག་མང་ཚོགས་རྣམས་ལ་ཞུ་རྒྱུ་ནི། ད་ཐེངས་ད་ལྟ་གཟབ་དགོས་ས་དེ་ནི། ང་ཚོ་བདེ་ཐང་ཐོག་ནས་རེད། ད་ལས་བདེ་ཐང་ལ་བདག་སྐྱོང་བྱེད་དགོས་ཀྱི། དེའི་ནང་དེ་ནི་ད་ལྟ་ཟླ་བ་3་པ་གི་ཚེས་15་དེ་ནི་ང་ཚོ་རྒྱལ་སྤྱིའི་འཛད་སྤྱོད་པའི་ཁེ་དབང་ཉིན་མོ་དེ་ལ། ད་ང་ཚོ་གི་གློག་བརྙན་ཁག་ཁག་སོ་སོ་ནང་དེ་ནི་ཚད་ལྡན་མིན་པ་གི་ཐོན་རྫས་མང་པོ་རྩད་གཅོད་བྱས་པ་དང་། དེ་ཐོན་རྫས་དེ་སོགས་ལ་བདེ་འཇགས་དང་སྤུས་ཚད་དང་རིན་གོང་གི་ཁྲིམས་དང་འགལ་སོང་ནས་ད་ལྟ་མང་པོ་ཞིག་ཁྱབ་སྤེལ་བྱེད་ཀྱི་འདུག་ལས། དེ་ལ་མཐོང་ཆུང་མི་བྱེད་ནི་དེ་སོགས་ལ་སློབ་སྦྱོང་བྱས། དེ་ནས་དེ་གི་ཐོག་དེ་ནས་རྗེས་སོར་འདྲ་གཟབ་གཟབ་བྱེད་རོགས་ཟེར་ཞུ་རྒྱུ་ཡོད། དེ་གཟབ་དགོས་ཀྱི་དེ། ད་ཐེངས་ང་ཚོ་སྤྱི་ཚོགས་ཐོག་ལ་གྱོང་གུད་ཆེ་བ་དེ་ནི་བདེ་ཐང་རེད་ད་ལས། ད་མི་མང་པོ་ཞིག་ལ་བདེ་ཐང་འཕར་བ་འགྱུར་འགྲོ་ལ་ལྕགས་ཀྱི་གཡའ་ཅན་ཁང་ཚོ་ལས་དེ་འདྲ་མི་མང་པོ་ཞིག་འབྱུང་སོང་སྟེ། ད་དེ་སོགས་ཀྱི་འབྱུང་ཁུངས་གཙོ་བོ་ག་རེ་འདྲ་རེད་ད་ཟེར་ན། ད་ང་ཚོ་གི་རྒྱུན་ལྡན་ཁ་ལ་ཟ་མ་ཟ་རྒྱུ་དང་མཚན་མོ་མི་ཉལ་རྒྱུ་དང་། དེ་ནི་བདེ་ཐང་ད་ལྟ་འཕྲོད་བསྟེན་སྐོར་ནས་མི་གཟབ་ཚར་དུས་དེ་གི་ཐོག་ནས་ནད་མང་པོ་འབྱུང་འགྲོ་ད། ད་དེ་ནང་ནས་གཙོ་ཆེ་བ་ད་རེས་ཁ་སང་ཁྱབ་སྤེལ་བྱེད་རྒྱུ་ད་ལྟ་བཟོ་སྣོད་ཀྱི་ཤ་རིགས་加工食品ཚོ་འདི་ལྟར་བཟོ་སྣོད་ཀྱི་ཟས་རིགས་དང་། དེ་ནས་ད་ལྟ་གི་ཐུམ་སྒྲིལ་བཟོ་དུས包装食品ཚོ་ལ་ཕྱི་ཤོག་ནང་ནས་བཏུམ་བཞག་ལས། ད་ང་ཚོ་གི་སུ་ཉོ་ནི་མ་ར་ཐད་ཀར་དུ་ལས་ཆོག་ལས་ཤ་ཚ་མང་པོ་བདེ་ཐང་ད་ཁྱེད་ཚོ་དེའོ་བདེ་བའི་ངང་ནས་ལས་གི་ད་ལས། དེ་དེ་འདྲ་ཡིན་ན་ཁྱིམ་ཚང་སུ་ཡིན་ན་ད་ཐེངས་འདྲ་ན་ད་རྒྱ་ཁོག་ཟ་མི་མང་པོ་ཡོད་ས་རེད། རྒྱ་ཁོག་བཟོ་དུས་火锅བཟོ་ནོ་ལས་ལས། དེ་དེ་ཟ་དུས་ད་ང་ཚོ་གི་སྟབས་བདེ་གི་ངང་དེ་ནི་ད་ལྟ་ཚོང་ཁང་ནང་དེ་ནི་བཟོ་སྣོད་ཀྱི་ཤ་རིགས་བཟོ་སྣོད་ཀྱི་ཟས་རིགས་ད་ཙི་དེ་དངོས་སུ་ཚར་བཟོ་དུས预制菜བཟོ་ནོ་ལས། དེ་འདྲ་ཡིན་ན་ད་ལྟ་གི་བཟོ་གྲྭ་ནང་དེ་ནི་ཚོད་མ་དེ་སོགས་སོན་ཐ་ནི་ཕྱི་ཤོག་ནང་ནི་བཏུམ་བཞག་དུས་དེ་ནི་ད་ལྟ་དེ་ལས་རིགས་འདི་ཁ་ཕྱེ་རྗེས་ནི་དེ་ནི་སར་ཐད་ཀར་དུ་ཚོད་མ་དེ་ད་ལྟ་རྒྱ་ཁོག་དེ་ཟ་ཆོག་ལས་དེ་འདྲ་ཞིག་ལས་གི་ད་ལས། དེ་དེ་འདྲ་ཡིན་ན་ད་ཚོད་མ་དེ་ཞག་མ་ཤ་ཚ་ལ་འགོར་སོང་ཡོད་ལས། དེ་གི་དེ་གསར་པ་མིན་ཚར་དུས་དེ་ནི་ལུས་པོ་ལ་ཚོད་མ་གསར་པ་གི་བཅུད་དེ་ཡེ་སླེབས་ཐུབ་ལ་མ་རེད། དེ་བཟོ་སྣོད་ཀྱི་ཤ་རིགས་རིགས་རྒྱ་དེ་ལ་ད་ལྟ་ཕག་རྒྱུ་རིགས་རྒྱ་དང་ཟ་ཤ་རིགས་རྒྱ་དང་དེ་ནི་ད་ལྟ་ཚོ་རེ་丸子བཟོ་འདུག་རོ་ལས། ད་དེ་འདྲ་གི་བཟོ་སྣོད་ཀྱི་ཤ་རིགས་དེ་འདྲ་རེད་དོ་ལས། དང་པོ་ང་ཚོ་གི་དེ་ཆུ་གི་ལེན་འོང་ཤེས་ལ་མ་རེད། གཉིས་པ་འདྲ་ནི་དེ་སོགས་ཁ་ཤས་འདྲ་ནི་ཤ་རྫུན་མ་གི་འདྲེས་དོ་ལས། མི་ཚེ་ཤ་གྲོང་ཡེ་འདྲེས་ཡོད་ལ་མ་རེད། དེའི་ནང་དེ་ནི་ད་ལྟ་གི་རིམས་འགོག་རྫས་བཟོ་དུས防腐剂བཟོ་ལས། སྨན་རྫས་བཟོ་དུས添加剂བཟོ་ལས། དེ་སོགས་མང་པོ་ཞིག་བསྲེས་བཞག་ཡོད་ལས། དེ་དེ་གི་དེ་ནི་སུ་རུལ་རྒྱུ་མེད་རེད་རེད་འགྲོ་དུས་དེ་ང་ཚོ་ཕྱི་ཤོག་ནང་ན་ད་ལྟ་ཐུམ་སྒྲིལ་ཟེར་ཡོད་ལས། དེ་ང་ཚོ་གི་དེ་ཟ་དུས་ཁ་ལ་ཞིམ་པོ་ཡོད་ལས། དེ་ལ་ཁོ་ཁྱོད་ཚོ་དེ་རོ་མངར་བ་དེ་འདྲ་ཞིག་ཡག་པོ་རེད་ཤག་ལེ། དེ་ནས་དེ་གི་ཞོམ་ཚར་དུས་དེ་ང་ཚོ་གི་ནང་ཡིན་ན་དེ་འདྲ་ཟ་མང་པོ་འགྱོ་རེད་ད་ལེ། དེ་ཟ་འགྲོ་དུས་དེ་ནང་ན་ཚྭ་ཆུ་གི་སྨྱོས་བཞག་ལེ་ཟས་རིགས་མང་པོ་ད་ལེ། དེ་འདྲ་ར་ད་ལྟ་གི་ཚོང་ཁང་ནང་ནས་ད་ལྟ་གི་བཟོ་སྣོད་ཤ་རིགས་དང་སིལ་ཟས་མང་པོ་ཟ་ཡོད་དུས། དེའི་ནང་དེ་ནས་ད་ལྟ་གི་ད་ཁ་ཤས་འདྲ་ན་ཟ་འབྲས་སྐྱེད་ཚལ་ཟེར་亚硝酸盐ཟེར་ཡོད་ལ། རྒྱ་སྐད་ཀྱི་དེ་ར་སྙིང་རྗེ་ཟེར་དུས་有害物质ཟེར་ཡོད་ལེ། དེ་ར་ངན་སྐྲན་སྐྱེད་ཚལ་ཟེར་དུས致癌物ཟེར་ལེ། དེ་མང་པོ་ཞིག་འདྲེས་ཏེ་ཡོད་ལེ། དེ་ཚོ་ཟ་ཆེ་འགྲོ་དུས་ད་ཆི་རེད་འགྲོ་ལེ། ད་ང་ཚོ་ལ་ད་ལྟ་ད་མི་མང་པོ་ཞིག་གི་དེ་སིལ་ཟ་མ་དེ་འགྱུར་ལམ་ཐོག་ནས་སིལ་འགྱུར་ལམ་ཐོག་ནས་ཞུ་སླ་བ་དང་ཞུ་སླ་བ་ཚོ་དེ་དེ་སེ་ཞུ་མི་ཧྲུབ་རྒྱུ་དང་དེ་དེ་གི་ཐོག་དེ་ནས་སིལ་ཁྱེད་ཚོ་གི་དེའོ་ང་ཚོ་གི་ཟས་དེ་འགག་འགྲོ་རྒྱུ་དང་ཤ་འགག་ཚོ་རོགས་ལེ་རྩ་འགག་ཚོ་དེ་ལྟོགས་པ་འགག་ཚོ་འདུག་ལེ། ཁ་སྐད་གི་བཤད་ན་ད་མི་ཁ་ཤས་འདྲ་ན་ཉིན་རེ་བདེ་ཐང་འདྲ་འགྲོ་དགོས་ན་ཐེངས་མ་གཅིག་དང་གཉིས་རེ་དགོས་ལེ། ད་ཐེངས་འདྲ་ན་ཞག་མ་གསུམ་དང་གཟའ་འཁོར་རེ་རེ་ནང་ནས་ཐེངས་མ་རེ་རེ་བསམ་སེ་ལྟོགས་པ་དེ་སིལ་གཏོང་རྒྱུ་ཡོད་ལ་མ་རེད། དེ་ལྟར་གཏོང་རྒྱུ་མེད་ཚ་དེ་ཆི་རེད་འགྲོ་ལེ་ཟེར་ན་དེ་ང་ཚོ་གི་རྒྱུ་མ་དེ་བཙོག་པ་རེད་རྒྱུ་དང་དེ་ནས་དེ་བཙོག་པ་རེད་ལེ་མ་ཚད་ཁྲག་དེ་བཙོག་པ་རེད་འགྲོ་ལེ། དེ་ང་ཚོ་ཁྲག་དེ་བཙོག་པ་རེད་ཚ་དེ་རྗེས་སོར་ལུས་པོ་གི་དོན་ལྔ་སྣོད་དྲུག་དེ་ལ་ནད་མང་པོ་ཞིག་འབྱུང་འགྲོ་ལེ། ཁ་ནང་ནས་ཁ་རོག་པོ་རྒྱུ་དང་སེམས་རྩུབ་པོ་རེད་རྒྱུ་དང་ཁོང་ཁྲོ་ལངས་རྒྱུ་དང་དེ་སེམས་ཁམས་སྡུག་པོ་མ་རེད་རྒྱུ་དང་མཚན་མོ་སྔ་དྲོ་ཉལ་མི་ཧྲུབ་རྒྱུ་དང་མཚན་མོ་གཉིད་མི་ཁུག་པ་དང་དེ་སོགས་དེ་ནས་ལུས་པོ་གི་བདེ་ཐང་དེ་ལ་གནོད་སྐྱོན་འབྱུང་འགྲོ་ལེ་ཨ། དེ་དེ་འདྲ་ད་ལྟ། ད་ང་རང་ཉིད་འདྲ་ན་བདེ་ཐང་གི་སློབ་སྦྱོང་ཟེར་བདེ་ཐང་ན་སུ་ཁྱབ་སྤེལ་ཟེར་ནི་ལོ་8་རེ་ཟེར་རེད། ད་དེའི་ནང་དེ་ནི་ད་ལྟ་ཆགས་ཡོང་འདུག་དུས་སྔོན་ཆད་འདྲ་ཡིན་ན་ད་ང་ཚོ་ས་ངོས་ནས་བདེ་ཐང་ཕལ་ཆེ་ཤོས་དེ་ལུས་པོ་བདེ་ཐང་འདྲ་ཡིན་ས་རེད། ད་2025་དང་2026་ལོ་པོ་འགོས་སོང་ནི་ད་ང་ཚོ་གི་སྤྱི་ཚོགས་ཐོག་ལ་ནད་མང་པོ་འབྱུང་ནི་མ་རེད། སྤྱི་ཚོགས་དེ་གྱོང་གུན་ཆེ་པོ་འབྱོར་སོང་ད་སང་ད་ང་རང་ཉིད་འདྲ་ཡིད་ཆེས་པོ་སྐྱོ་འོང་རོགས། དེ་ཆི་རེད་ད་ཟེར་ན་ད་ཐེངས་འདྲ་ད་མི་མང་པོ་གི་ང་གི་བདེ་ཐང་བཤད་འདུག་དེ་མང་པོ་གི་དྲི་འོང་འདུག་ནམ་རྒྱུན་དེ་དྲི་འོང་དུས་ཕལ་ཆེ་ཤོས་དེ་ལ་མཆིན་པ་ཚིག་གི་གཏུམ་དེ་རྒྱུ་དང་མཁྲིས་པ་རྡོ་ལ་འགྱུར་རྒྱུ་དང་རྒྱུ་ལྷ་རྒྱག་རྒྱུ་དང་དེ་ནས་ང་ཚོ་གི་མཁལ་མ་རྡོ་ལ་འགྱུར་རྒྱུ་དང་གཅིན་ལམ་རྡོ་ལ་འགྱུར་རྒྱུ་དང་གཅིན་པ་སྐྱུར་སྐྱུར་རེད་རྒྱུ་དང་གཅིན་པ་མངར་འགྱུར་རེད་རྒྱུ་དང་། དེ་ནས་སྙིང་རྩ་འགག་རྒྱུ་དང་ཀླད་པའི་ཁྲག་རྩ་འགག་རྒྱུ་དང་གཟའ་གྲུབ་རེད་རྒྱུ་དང་དྲེག་ནད་རེད་རྒྱུ་དང་ཀླད་རླུང་གི་ཚིགས་གྲུབ་ནད་རྒྱག་རྒྱུ་དང་ཞ་ནད་རེད་རྒྱུ་དང་ཆག་ནད་རེད་རྒྱུ་དེ་ནས་མཁལ་མ་སྐེ་ཚེག་དེ་སོགས་ལ་ནུས་ཤུགས་ཉམས་རྒྱུ་དང་གྲང་ཤས་ཆེ་བ་གི་དེ་སོགས་ཀྱི་ནད་མང་པོ་ཞིག་འབྱུང་སོང་ནས་མང་པོ་ཞིག་རེད། ད་དེ་ནས་བདེ་ཐང་གི་མི་ཧ་ལམ་ཁ་ཤས་ཡོད་ས་མ་རེད་ཟེར་ནི་རེད་ཚར་ད། དེ་དེ་འདྲ་ཡིན་ན། དེ་ད་ལྟ་ཕལ་ཆེ་ཤོས་དེ་ང་ཚོ་གི་ད་མཚན་མོ་སྔ་ནས་མི་འགྱར་རྒྱུ་དང་དེ་ནི་ཁ་གི་ཟས་གི་ཐོག་དེ་ནི་བདེ་ཐང་མ་རེད་གི་དེ་གི་ཁ་སོགས་དེ་ནི་འབྱུང་ས་རེད། དེ་དེ་ལ་གཟབ་དགོས་རྒྱུ་དེ་ད་ལྟ་ད་ཞོགས་པ་གི་ཞོགས་ཟས་དེ་ནི་གཙོ་འཛིན་ཟེར་ནི་ད་ང་ཚོ་གི་ཞོགས་ཟས་དེ་ལ་སྦྲང་དཀར་རྩམ་པ་ཟ་རྒྱུ་དང་ཞོ་དང་འོ་མ་ཕྱུར་ར་དེ་སོགས་ཟ་ནི་བོད་ཟས་གཙང་མ་ཟ་རྒྱུ། དེ་གད་སྙིགས་རིགས་ཀྱག་གི་ཟས་རིགས་དེ་ཟ་ཤོར་དོ་ཟས་རིགས་བཙོ་རྒྱུ་ཡོད། ཉིན་གཅིག་གི་ནང་དེ་ནི་60%་གི་ནུས་ཤུགས་སླེབས་ས་དེ་ནི་ང་ཚོ་གི་ཞོགས་ཟས་རེད་འདུག་ལེ། དེ་ཞོགས་ཟས་མ་ཟོས་ན་ཉེན་ཁ་ཆེན་པོ་འབྱུང་འགྲོ་ལེ། དེ་གི་ཞོགས་ཟས་ཟ་རྒྱུ་དང་ད་ང་ཚོ་གི་དྲོ་གཞུང་ཟ་མ་ལ་ཡང་ཤ་སྦྲང་ང་ཚོ་གི་བོད་ཤ་དེ་ཟ་རྒྱུ་དང་ཚོད་མ་སྔོ་ཚོད་གསར་པ་ཉོ་རྒྱུ་དང་དེ་ནི་འབྲས་དེ་སོགས་འདྲ་ཡིན་ན་ཡང་། ད་ཁྱེད་ཚོ་དེ་འབྲས་ནག་དང་མ་རྨོས་ལོ་ཏོག་དང་ཞོག་ཁོག་དང་དེ་སོགས་ཁྲིག་སི་གི་མཁོ་སྤྱོད་ཆོག་ལེ། དེ་སོགས་ཚང་མ་དེ་སྲོལ་རྒྱུན་འབྲས་རྫས་འདྲ་ལ་བརྩི་འདུག་ལེ། དེ་ནི་དགོང་ཟས་ཡིན་ན་ཡང་ད་ལྟ་གི་སྔོན་ཆད་གི་བཟོ་སྣོད་ཤ་རིགས་ཟས་རིགས་ད་ལྟ་རྒྱ་ཁོག་དེ་སོགས་ལེན་དུས་དེ་འདྲ་ཟ་ཉུང་ཉུང་ཟས་ནི་ཟ་རོགས་ཚོ་ཤོད་ཀྱི་ཡོད། དེ་ང་ཚོ་ལུས་པོ་ལ་དགོས་ལེ། དེ་ནི་ད་འཚོ་བཅུད་ཆེན་པོ་བདུན་བཟོ་ནི་ཡོད་ལེ། དེ་ནང་ནས་ནུས་ཚད་ཅན་དེ་ནི་ང་ཚོ་གི་སྤྲི་དཀར་རྫས་དང་། ཚིལ་དང་དེ་ནས་ང་ཚོ་གི་སྲོལ་རྒྱུན་འབྲས་རྫས་འདྲ་རེད་འདུག་ལེ། ནུས་ཚད་ཆེན་པོ་ཆུང་ད་ཆུང་ང་འདྲ་ཡིན་ན། དཔེ་བཞག་ན་ང་ཚོ་གི་གཏེར་དངོས་རྫས་དང་འཚོ་རྩི་དང་འཚོ་བརྒྱད་དང་དེ་ནས་ཆུ་དེ་སོགས་འདྲ་རེད་འདུག་ལེ། ཚང་མ་དེ་འཚོ་བཅུད་ཀྱི་ཐོག་ནས་དོ་མཉམ་ཟེར་གྱི་དང་ལུས་པོ་གི་དྲོད་དེ་ནས་ལ་ལ་ལུས་དྲོད་དེ་མཐོ་སྐྱེད་ཀྱི་དང་། དེ་ང་ཚོ་གི་སེམས་ཁམས་དེ་བདེ་ཐང་རེད་ཀྱི་དང་མཚན་མོ་སྔ་ནས་ཉལ་རྒྱུ། དེའི་ཁ་སོགས་ནས་གཟབ་འགྲོ་རྒྱུ་ནི་དེ་ང་ཚོ་གི་ནད་མང་པོ་ཞིག་བཀག་འགོག་ཟེར་ཐུབ་ལེ། དེ་ཤེས་དགོས་ཀྱི་དེ་ད་ལྟ་སྤྱི་ཚོགས་ཐོག་ནས་ང་ཚོ་གི་མཐོ་སྒང་ས་ཆ་ད་དབྱར་རྩྭ་དགུན་འབུ་གི་རིན་གོང་ཆུང་བ་དང་དཔལ་འབྱོར་དེ་ཞན་ཡིན་དུས་དེ་དེ་ཡིན་ཡང་ཁ་ཅིག་ང་ཚོ་གི་བདེ་ཐང་ན་གཙོ་འཛིན་ཟེར་དགོས་ལེ། བདེ་ཐང་ན་གཙོ་འཛིན་མ་ཟེར་ན་ཁྱོད་ལ་ནད་ཆེན་པོ་ཞིག་འབྱུང་སོང་ན་དེ་བཅོས་བྱེད་ཀྱི་དཔལ་འབྱོར་གི་ཞོར་ལ་མ་རེད། དེ་ང་ཚོ་ང་གི་འཁོར་བ་དེ་ཚོ་རྒྱག་གི་ཐུག་ལེ། དེ་ང་རང་ཉིད་ལ་བདེ་ཐང་ཞིག་ཡོད་ན་ང་ཚོ་གི་དེ་ང་ཚོ་གི་སྒོར་མོ་དེ་ཚོ་དེ་ཁ་ལ་འགྲོ་སོང་རྒྱག་དགོས་ལ་མ་ང་ལ་སྒོར་མོ་སྒྲུབ་ལེ་གི་ལུས་པོ་གི་སྟོབས་ཤུགས་དང་ནུས་ཚད་དང་གོ་སྐབས་ཡོད་ལེ། དེ་གི་ཚང་མ་གི་བདེ་ཐང་ན་ད་2026་དེ་ལ་སློབ་སྦྱོང་ཟེར། ད་ང་ལོ་ཆུང་པོ་ཡིན་བདེ་ཐང་མི་དགོས། ང་ལོ་ཆུང་པོ་ཡིན་ནད་མི་ཡིན་དེ་ལ་མཐོང་ཆུང་མི་ཟེར་ནས་ཚང་མ་གི་བདེ་ཐང་ཁ་སོགས་དེ་ལ་གཙོ་འཛིན་ཟེར། དེ་ལ་གོམས་གཤིས་ཡག་པོ་རིགས་བརྩི་ལེ་ཟེར། འདུ་ཤེས་ཡག་པོ་སླེབས་ལེ་ཟེར། དེ་ནི་དེ་གི་ཐོག་དེ་ནི་ང་ཚོ་གི་ལུས་པོ་དེ་སྙོམས་སྒྲིག་ཟེར་གྱི་ན་དེ་ནི་བདེ་ཐང་ཡོང་བ་དང་ནད་དེ་སོགས་ལ་ད་ཐག་ཇེ་རིང་ཇེ་རིང་འགྲོ་ཐུབ་ས་རེད། དེ་གི་ཚང་མ་གི་དེ་ཐོག་ལ་སློབ་སྦྱོང་ཟེར་རོགས་ཚོ་ཤོད་ཀྱི་ཡོད། བཀའ་དྲིན་ཆེ། ཡུལ་ཤུལ་ཁུལ་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་གི་སྨན་པ་སྟོབས་རྒྱལ་ཡིན། དེ་རིང་ངས་ཁྱེད་རྣམ་པ་ལ་ཞུ་རྒྱུ་ལ་གཙོ་བོ་ཀྲུང་དབྱང་གི་ཡིག་ཆ་དང་པོ་དང་ཡང་ན་ཚོགས་ཆེན་གཉིས་པའི་སྐབས་སུ་བརྗོད་དོན་ག་རེ་ཟེར་གསལ་བཤད་བྱས་ནས་བཤད་རྒྱུ་དང་། དེའི་ཞོར་དུ་དེ་ནས་ངེད་ཀྱི་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་གི་ད་གཟོད་ཀྱི་ཀྲུང་དབྱང་ཡིག་ཆ་དེ་དང་ ད་གཟོད་ཀྱི་ཚོགས་ཆེན་གཉིས་པའི་དགོངས་དོན་ནང་ལྟར་ངེད་ཀྱི་ལས་ཀ་ག་རེ་འབད་དགོས། དེ་ནས་དེ་མང་ཚོགས་ཐམས་ཅད་ལ་ཕན་ག་རེ་ག་རེ་འོ་ཟེར་ནས་གསལ་བཤད་ཀྱི་དེ་ཡིན་ཟེར། དེ་ནས་ཐོག་མར་ངེད་ཀྱི་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་འདི་ཁྱེད་ཀྱིས་ར་སྤྱི་ལོ་1080ལོ་དབུ་བཙུགས་ནས། དེ་ནས་སྤྱི་ལོ་1980ལོ་དབུ་བཙུགས་ནས་དང་། དེ་ནས་སྤྱི་ལོ་1982ལོ་འགོ་བཟུང་ནས། དེ་ནས་དངོས་སུ་ད་གཟོད་གསོ་བཅོས་ཀྱི་ལས་ཀ་ལས་ལས་ཀྱི་སྨན་ཁང་རེ་རེད། དེ་ནས་2017ལོ་ནས་དེ་ནས་རིམ་གསུམ་ཁ་བ་གི་སྨན་ཁང་ནང་ནས་བདམས་ཐོན་སོང་ནི་རེད། དེ་ནས་དེ་མ་ཚད་པར་ངེད་ཀྱི་སྨན་ཁང་ནང་ནས་ད་ལྟ་ཆེ་བ་རེད་ཟེར་ན། སྤྱིར་བཏང་གི་ད་གཟོད་ཀྱི་ཀྲུང་དབྱང་ཡིག་ཆ་ནང་དུ་ནི་གྲོང་གསེབ་འཕེལ་རྒྱས་གཏོང་རྒྱུ་དང་། དེ་ནས་དེ་གི་དམངས་ཀྱི་བདེ་ཐང་གི་ཐོག་ལ་ད་གཟོད་ཀྱི་ཀྲུང་དབྱང་གི་དགོངས་དོན་རྒྱ་ཆེན་པོ་དང་དམིགས་ཡུལ་རྒྱ་ཆེན་པོ་ཡོད་པའི་རྐྱེན་གྱིས། ངེད་ཀྱི་སྨན་ཁང་གི་དེ་ལས་དེ་མཚུངས་ཀྱི་ད་གཟོད་ཀྱི་ཚན་ཁག་རབ་དང་རིམ་པ་བསྡོམས་པས་ཚན་ཁག་བརྒྱད་ཙམ་ཞིག་གཙོ་བོ་རེད། དེ་ནས་ཚན་ཁག་བརྒྱད་དེ་ག་རེ་རེད་ཟེར་ན། དེའི་ནང་ནས་གཙོ་བོ་དམིགས་བསལ་གྱི་མཆིན་མཁྲིས་ཚན་ཁག་ལྟ་བུ་ཡིན་གྱི་རེད། རྒྱལ་ཁབ་རིམ་པའི་གཙོ་གནད་ཚན་ཁག་ཡིན། དེ་ནས་དེ་མ་ཚད་པར་ད་གཟོད་ཀྱི་སྨན་ལམ་ཚན་ཁག་རེད་ནི་ཞིང་ཆེན་རིམ་པ་དང་། དཔྱད་རྒྱུ་ཚན་ཁག་རེད་ན་ཞིང་ཆེན་རིམ་པ་གི་རེད་དོ། དེ་ནས་དེ་ལ་དེ་མཚུངས་ཀྱི་ད་གཟོད་ཀྱི་དཔལ་ལྡན་རྒྱུད་བཞི་ནང་གི་དགོངས་པ་ལྟར་དུ་ད་གཟོད་ཀྱི་ནད་ལ་བཞི་བརྒྱ་རྩ་བཞི་དེ་ལ་གསོ་ཚུལ་དེ་ལ་དེ་མཚུངས་ཀྱི་སྙིང་པོ་1002འོ་གསུངས་ནས་ནང་ལྟར། དེའི་ནང་ནས་ད་གཟོད་ཀྱི་ལག་ལེན་18ཀྱི་དགོངས་པ་རྣམས་ཚུལ་བཞིན་དུ་བྱས་ནས། དེ་ནས་ཡུལ་ཤུལ་གྱི་རོང་འབྲོག་མང་ཚོགས་ཐམས་ཅད་ལ་ཁ་ཚ་དགོས་གཏུགས་ཀྱི་ནད་ཐོག་སྨན་སྤྲོད་བྱེད་རྒྱུ་དང་། དེའི་ཞོར་དུ་ད་གསོ་བཅོས་གང་ལ་གང་འཚམ་གྱི་ལག་ལེན་བྱས་དང་བྱེད་བཞིན་པ་རེད། དེ་ནས་དེ་མ་ཚད་པར་ད་གཟོད་ཀྱི་ཀྲུང་དབྱང་གི་ཡིག་ཆ་དང་པོ་ཡིན་ན་འདྲ། དེ་ལ་དེ་མཚུངས་ཀྱི་ད་གཟོད་ཀྱི་ཚོགས་ཆེན་གཉིས་པའི་དགོངས་དོན་ལྟར་གྲོང་གསེབ་འཕེལ་རྒྱས་དུ་གཏོང་དགོས་པའི་ཆེད་དུ། ངེད་ཀྱི་སྨན་ཁང་རུ་དགོངས་འགྲེལ་མཁན་གྱི་ར་དེ་ནས་གཞི་རིམ་དུ་བཅུག་ནས། གཞི་རིམ་གྱི་སྨན་ཁང་སོ་སོ་ལ་ད་གཟོད་ཀྱི་ལག་རྩལ་རྣམས་གོང་འཕེལ་དུ་གཏོང་ནས། ད་གཟོད་ཀྱི་ས་གནས་ཀྱི་རོང་འབྲོག་མང་ཚོགས་ལ་གསོ་བཅོས་ཀྱི་ཆ་རྐྱེན་ཡང་ད་གཟོད་ཀྱི་མཐུན་རྐྱེན་གང་རུང་སྒྲུབ་རྒྱུ་དང་། དེ་མ་ཚད་པར་སྐབས་སྐབས་སུ་དེ་ནས་ངེད་ཀྱི་སྨན་སྦྱིན་ལ་སོགས་པ་གཏོང་རྒྱུ་དང་། 2025ལོ་ནས་འགོ་བཟུང་སྟེ་ད་གཟོད་ཀྱི་བོད་ལུགས་གསོ་རིག་གི་ལག་ལེན་ནང་ནས་ད་གཟོད་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཟེར་དགོས་ནི་རེད། འོ་ད་དེ་འདྲ་གི་རྡོ་རྗེ་དབྱུག་གུའམ་དེ་ལྟ་བུ། དེ་ནས་ལག་ལེན་བྱས་དང་བྱེད་བཞིན་པ། དེ་མ་ཚད་པར་ངེད་ཀྱི་གཞི་རིམ་ནང་ཆེན་དང་རྫ་སྟོད་དང་ཁྲི་འདུ་དེ་ལ་སོགས་པའི་གཞི་རིམ་གྱི་གྲོང་བ་དང་ཡང་ན་སྨན་ཁང་དུ་སོང་ནས་ད་གཟོད་ཀྱི་ལག་ལེན་དེ་ཚོ་དར་སྤེལ་དང་། དེ་གི་གྲོང་གསེབ་ཀྱི་སྨན་ཁང་སོ་སོ་ལ་ལུང་རྒྱུན་ཁྲིད་རྒྱུ་དང་། ད་གཟོད་ཀྱི་ལག་ལེན་གྱི་སློབ་ཁྲིད་བྱེད་རྒྱུ་དེ་དང་དེ་བསྟུན་ནས་ད་གཟོད་ཀྱི་དངོས་སུ་ནད་པ་ནད་ཐོག་ལག་ལེན་བྱས་ཏེ་དེ་རུ་བས་འདུག་བས་ནི་ཕན་ཐོགས་ཆེ་བ་ལས་ཟེར་ན། ས་གནས་ཀྱི་སྨན་པ་ཐམས་ཅད་ཀྱི་ད་གཟོད་ཀྱི་ལག་རྩལ་དེ་གོང་མཐོར་དུ་ཇེ་མཐོའམ་ཇེ་དགའ་དུ་སོང་བ་ཡིན་ན། དེ་ན་ཡོད་དོ་གི་རོང་འབྲོག་མང་ཚོགས་དེ་ད་གཟོད་ཀྱི་ངེད་ཀྱི་ཟི་ལིང་དང་ཡང་ན་ཁྲིན་ཏུའུ་ལ་སོགས་པ་ལ་འགྲོ་ན་ད་ལྟ་དཀའ་ལས་ཆེན་པོ་འཕྲད་ཀྱི་རེད། དེ་ནས་ལྷག་པར་དུ་ད་ལྟ་གི་ཞིང་འབྲོག་མང་ཚོགས་ཐམས་ཅད་ལ་རྒྱ་སྐད་མི་ཤེས་རྒྱུ་དང་། དེ་ནས་ས་ཆ་རིང་པོ་ལ་སོང་ཚར་ན་ངེད་ཀྱི་ད་གཟོད་ཀྱི་རྒྱ་གི་报销比例ཟེར་འདུག་བ། སྨན་ཁང་ནང་ལ་བསྡད་ཚར་དུས་དེ་གི་འགྲོ་གྲོན་དེ་རྒྱལ་ཁབ་ཀྱི་གཅིག་ཁ་ཚབ་འདྲ་ལ་གཅིག་ཟེར་གོ་རེད་ལ། དེ་ལྟ་བ་ཡིན་ན་དེ་ནས་ཞིང་ཆེན་བརྒལ་སོང་བ་ཡིན་ནམ་ཡང་ན་རིམ་པ་མཐོན་པོ་གི་སྨན་ཁང་ནང་སོང་ན་དེ་གི་ད་གཟོད་ཀྱི་ཟུར་གི་ཚབ་སྣོན་བཟོ་གི་བརྒྱ་ཆ་སྐོར་དང་གསལ་པོ་ཉུང་ཉུང་ནི་རེད། དེ་ནས་གྲོང་གསེབ་ཀྱི་དར་སྤེལ་གཏོང་རྒྱུ་དེ་ད་དེ་རིང་ཁ་སང་ད་ལོ་ཉུང་ཉུང་རེ་སེང་སོང་ཚར་ན་དམིགས་བསལ་གྱི་གཙོ་བོ་ཆེ་ཤོས། འོ་ལེ་ཁྱེད་ཚོ་གི་ད་ཁ་ཚ་དགོས་གཏུགས་ཀྱི་དོན་དག་ཆེ་ཤོས་ཡིན་སོང་ཚར་དུས། དེ་ནས་རྒྱལ་ཁབ་ཀྱི་དེ་ལྟ་བུ་གི་སྲིད་ཇུས་ཡག་པོ་གི་འོག་ནས་དེ་ནས་ངེད་ཀྱི་རང་རང་རང་ནུས་ཆེ་ལྕོགས་ཀྱི་ད་འབྲོག་པ་མང་ཚོགས་ཡིན་ན་འདྲ། ཡང་ན་ས་གནས་ཀྱི་སྨན་ཁང་ཐམས་ཅད་ཀྱི་ད་གཟོད་ཀྱི་གསོ་བཅོས་ཀྱི་ལག་རྩལ་དེ་མཐོར་འདེགས་དུ་གཏོང་རྒྱུ་དང་། དེའི་ཞོར་དུ་འབྲོག་པ་མང་ཚོགས་ལ་ད་གཟོད་ཀྱི་སྨན་བཅོས་ཀྱི་ཞབས་ཞུ་གང་མང་མང་རེ་སྒྲུབ་དགོས་རེད། ད་ལྟ་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་རེ་མཁན་གྱི་ད་ལྟ་གི་ལག་ལེན་བྱེད་ཐུབ་ཏོའམ་བྱེད་ནུས་པ་ནད་པ་ཐམས་ཅད་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ངེད་ཀྱི་དཔལ་ལྡན་རྒྱུད་ཀྱི་ནང་ནས་ལག་ལེན་18ཀྱི་ནང་ནས་དཔེ་ཆ་བཞག་ན། ཐང་སེ་རིལ་བུ་སྡེ་གི་སྨན་མར་ལ་སོགས་པ་བཤད་མ་དགོས་པ་རེད། སྨན་ཁང་སྤྱི་ཁྱབ་ལ་ཡོད་རེད། དེ་ནས་དེ་ག་ལ་ཐལ་སྨན་མཁན་འདྲ་སྨན་ཆང་ལ་སོགས་པ་བཤད་མ་དགོས་པ་རེད། དེ་ནས་ད་གཟོད་ཀྱི་དཔྱད་ཀྱི་ནང་ནས་གཏར་ག་ནི་ཐུབ་ལ་རེད། འོ་ལེ་མེ་བཙའ་ནི་ཐུབ་ལ་རེད། གཏར་སྲེག་དུགས་ལུམས་སོགས་པ་ད་ཐུར་མ་ལ་སོགས་པ་ད་ས་གནས་གཞན་པ་ནས་ད་གཟོད་ཀྱི་ཆེད་མཁས་ཀྱི་དགེ་རྒན་ལ་སོགས་པ་དེ་ནས་ངེད་ཀྱི་སྨན་ཁང་གི་སྨན་པ་ཐམས་ཅད་ལ་ད་གཟོད་ཀྱི་གསོ་སྐྱོང་སློབ་སྦྱོང་བྱས། དེ་ནས་ངེད་ཀྱི་སྨན་ཁང་ག་ང་ནས་རྫོང་རིམ་པ་གི་སྨན་ཁང་དང་། དེ་ནས་ད་གཟོད་ཀྱི་ཞང་ངམ་ད་གཟོད་ཀྱི་ཤང་རིམ་པ་གི་སྨན་ཁང་གི་སྨན་པ་ཐམས་ཅད་ལ་ད་གཟོད་ཀྱི་ལག་རྩལ་དེ་ཚོ་སློབ་འདུག་ན། དེ་ནས་དེ་ཚོ་སྐྱེད་སྲིང་བྱས་འདུག་ན། དེ་ནས་ལས་ཀ་རབ་དང་རིམ་པ་མང་པོ་སྤེལ་དགོས་ལེ། དེ་དམིགས་ཡུལ་ཆི་རེད་ཟེར་ན། ད་མཐར་ཐུག་ངེད་ཀྱི་ཆི་ད་གི་ཟེར་ལེ་འདྲ་ད་གཟོད་ཀྱི་རྒྱལ་ཁབ་ཀྱི་དགོངས་དོན་ལྟར་གྲོང་གསེབ་ཏུ་འཕེལ་རྒྱས་གཏོང་བའི་ཞོར་དུ་ནི། དེ་ནས་ངེད་ཀྱི་བོད་ལུགས་གསོ་བ་རིག་པ་དེ་ཡང་ད་གཟོད་ཀྱི་རྒྱ་ཇེ་ཆེ་ཡང་འོ་ལེ་ཇེ་རྒྱས་སུ་གཏོང་རྒྱུ། དེ་ནས་ངེད་ཀྱི་བོད་ལུགས་གསོ་བ་རིག་པ་ཟེར་མཁན་ཅིག་རེད། ད་ལྟ་གི་རྒྱལ་ཁབ་ཀྱི་འགྲོ་ལུགས་འགྲོ་བའི་སྒོ་ནས་སྤྱིར་བཏང་གི་ ཀྲུང་ལུགས་གསོ་རིག་གི་ཁོངས་སུ་བསྡུས་ཡོད་རེད། དེ་ནས་ཀྲུང་ལུགས་གསོ་རིག་ལ་ད་ད་གཟོད་གི་ངེད་ཚང་གི་སྤྱི་ཁྱབ་གི་ཧྲུའུ་ཅི་ཞི་ཅིན་ཕིང་ལགས་ཀྱིས་གསུངས་དུས་ཆི་རེད་ཟེར་ན། ད་ངེད་ཀའི་གི་ཀྲུང་ལུགས་གསོ་རིག་བཟོ་འདུག་གི་དེ་ཆི་རེད་ཟེར་ན། ཀྲུང་ཧྭ་མི་རིགས་ཀྱི་ད་ད་གཟོད་གི་དཔལ་ཡོན་གྱི་བང་མཛོད་ཟེར་བ་ལྡེ་མིག་ལྟ་བུ་ཡིན་གསུངས་ནས་ཁོང་གིས་དངོས་སུ་ཞལ་དྲང་མོ་ནང་ནས་གསུངས་ཡོད་རེད། དེ་ནས་དེ་གི་ངེད་ཀའི་གི་ཤེས་བཞིན་པ་རེད། ད་དེ་སྔ་ཕན་ཆད་ལོ་ངོ་སྟོང་ཕྲག་གཉིས་གསུམ་ད་ཤེས་དགོས་ལས་མང་པོ། གང་ལྟར་ཀྱང་ལོ་ངོ་སྟོང་ཕྲག་མང་པོ་ངེད་ཀའི་མཐོ་སྒང་ཨ་ན་གནས་ཚར་ནས་ད་བར་དུ་ད་གཟོད་གི་བོད་ལུགས་གསོ་བ་རིག་པ་དེ་ལ་ངེད་ཀའི་གི་སློབ་སྦྱོང་བྱས། ཟིན་མི་གི་སློབ་སྦྱོང་བྱས། དེ་ནས་དེ་ལ་ལག་ལེན་བསྟར། དེ་ནད་ཐོག་སྨན་བཅོས་བྱས་དུས་སྐབས་སུ་ད་ངེད་ཀའི་གི་ཤེས་བཞིན་པ་རེད། ངེད་ཀའི་རོང་འབྲོག་མང་ཚོགས་ཀྱི་ཕན་ཐོགས་གི་ཧ་ལས་པ་གི་ཕན་ཐོགས་ཆེན་པོ་རེད། དེ་ཁ་ལ་ཁོ་གའི་གི་ད་གཟོད་གི་ཞོར་སྐྱོང་ལ་སོགས་པ་མེ་ཏོག་དེ་ཤེས་ཚར་དུས་ད་ངེད་ཚང་གི་ཀྲུང་དབྱང་གི་དེ་དང་དེ་ལྟ་བུ་རེད་ན་ངེད་ཀའི་གི་ཀྲུང་ལུགས་གསོ་རིག་རེད། ད་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་གྱི་ད་ཧ་ཅང་གི་ད་དེང་དུས་ལ་བལྟས་ན་ཁ་ཚ་དགོས་གཏུགས་ཀྱི་དོན་དག་རེད། ད་སོང་དུས་ད་ངེད་ཀའི་སྨན་ཁང་རེད་ན་ད་ད་ལྟ་གི་གོང་ནས་ཞུས་དོ་དེ་སོགས་ཀྱི་སྐོར་རེད། དེ་ནས་ད་གཟོད་གི་ལག་ལེན་18་ཡོངས་རྫོགས་དེ་ཁོ་ད་འབྲོག་པ་མང་ཚོགས་ཀྱི་ཕྱིར་ལག་ལེན་18་དེ་ནི་གོ་དཀའ་པོ་རེད། དེ་ནི་གང་ལྟར་བོད་ལུགས་གསོ་བ་རིག་པ་གི་ནང་ནས་བཅོས་ཀ་ཡིན་ན་འདྲ། སྨན་ཡིན་ན་འདྲ། དཔྱད་ཡིན་ན་འདྲ། ད་གཟོད་གི་ད་ངེད་ཀའི་གི་ཁ་སྐད་བརྒྱབ་ན་དཔྱད་བཅོས་གང་དང་གང་བྱེད་དགོས་ན་ད་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་ནས་ད་ལྟ་ཕལ་ཆེར་བྱེད་ཐུབ་འདུག་གི་རེད། དེ་མ་ཚད་པ་དེ་ནི་རྫོང་སོ་སོ་གི་བོད་སྨན་ཁང་ཁག་དེ་ལས་དེ་མཚུངས་ཀྱི་ད་ད་ལྟ་གི་སློབ་སྦྱོང་བྱས། ཧུར་བརྩོན་བྱས། འབད་འབུངས་བྱས་འདུག་དུས་ད་ཇེ་དགའ་ཇེ་ལེགས་སུ་འགྲོ་འདུག་གི་རེད། དེ་ནི་དེ་སོགས་ཚང་མ་ག་འདྲ་རེད་ཟེར་ན་ད་རྒྱལ་ཁབ་ཀྱི་ད་གཟོད་གི་སྲིད་ཇུས་བཟང་པོ་གི་འོག་ནས་དེ་ནི་ངེད་ཀའི་ཚང་མ་གི་ཕན་ཚུན་གི་དེ་ལ་ཧུར་བརྩོན་བྱས་འབད་འབུངས་བྱས་ནས་དོ་ཟིག་གི་མཇུག་འབྲས་ཆི་ཐུབ་རྒྱུ་རེད་ཟེར་ན། ད་མཇུག་འབྲས་ལ་ངེད་ཀའི་གི་འབྲོག་པ་མང་ཚོགས་ཐམས་ཅད་ཀྱི་ད་ནད་ཆུང་ངུ་ཆུང་བ་ན་ན་འདྲ། ཆེ་ལས་འདྲ་ན་ན་འདྲ་ཆེ་མ་རེད་ཚར་དུས་ནི་ཆུང་ངུ་ཆུང་བ་དེ་ཚོ་གཏོང་མི་ཐུབ་ཡོད་ཀྱོག་གཏོང་དུས་དེ་ནི་དེ་ནད་སྡུག་པ་ཅན་ལ་འཇོག་ན་ད་ངེད་ཀའི་གི་གཡས་གཡོན་ནས་ཉེ་རིང་ཐུང་སོང་ཡིན་ན་འདྲ། དགའ་ས་ཡབ་རྗེ་ཡིན་ན་འདྲ། ད་འདྲ་ད་དོ་ཟིག་ངོ་མ་རྗེས་ནས་འུ་ཐུག་སྨན་ཁང་ཆེ་ཡ་ལ་འགྲོ་འོང་ནས་སྐབས་སུ་ནད་སྡུག་པ་ཅན་ལ་འཇོག་ན་བཅོས་རྒྱུ་མེད་དོ་དེ་འདྲ་གི་མི་ཡོང་བའི་གི་སྔོན་འགོག་ཧ་ལས་པ་གི་ཕན་ཐོགས་རེད། དེ་ནས་དེ་རེད་སོང་ཚར་ངེད་ཀའི་ཚང་མ་གི་དེ་རེད། དེ་ནས་འབྲོག་པ་མང་ཚོགས་ཐམས་ཅད་ལ་སྐྱེ་གི་དེ་རེད། དེ་ནས་དེ་རུ་རེད་སོང་ཚར་ངེད་ཀའི་སྐྱེ་ནས་དཔལ་འབྱོར་གྱོང་གུད་ལ་འགྲོ་ལ་མ། དཔལ་འབྱོར་གྱོང་གུད་དུ་མ་སོང་ན་དེ་ནས་ངེད་ཚང་གི་གྲོང་གསེབ་འཕེལ་རྒྱས་ལ་འགྲོ་ལ་རེད། གཉིས་པ་ཆ་ནས་ཆི་རེད་ཟེར་ན་ད་ལོ་ཉན་ཉན་ད་གཙོ་ཆེ་ཤོས་དེ་ཆི་རེད་ཟེར་ན་ངེད་ཀའི་རྒྱལ་ཁབ་འདྲ་ཡིན་ན། ད་ངེད་ཀའི་མི་མང་གི་བདེ་ཐང་བཟོ་རྒྱུ་དེ་གཙོ་ཆེན་པོ་འདྲ་པོ་རེད། དེ་ནས་ངེད་ཀའི་མི་མང་གི་བདེ་ཐང་བཟོ་རྒྱུ་དེ་གཙོ་ཆེན་པོ་རེད་སོང་ཚར་དུས་དེ་ལ་ཆི་བའི་སྒོ་ལ་ཟེར་ན་ད་དེ་རིང་གི་ཆུ་མ་ཡོང་གོང་གི་རགས་རྫས་ལས་འདྲ་ད་ད་གཟོད་གི་སྔ་ཚེ་ནས་ཁོ་ནད་དེ་ཚབས་ཆེན་མ་བཟུང་སྔོན་དུ་ས་གནས་དེ་ག་ནས་སྨན་པ་གང་ལ་གང་འཚམ་དེ་གཏོང་འདུག་ན་དེ་ནས་ད་གཟོད་གི་བརྟག་དཔྱད་དང་དེ་ལ་དེ་མཚུངས་གི་གསོ་བཅོས་བྱས་ཡིན་དུས་འབྲས་བུ་ལ་ད་ཆི་སོང་ནས་ཟེར་ན། ད་གཟོད་གི་ནད་ཆེན་པོ་རང་སྡུག་པ་ཅན་ལ་སོགས་པ་གཅིག་ནས་མི་འབྱུང་གི། དེ་ནས་དེ་རུ་མ་རེད་ནས་དོ་ཟིག་གི་ནད་དེ་དུས་ཚོད་རིང་པོ་ལ་སོང་སྟེ་ནད་སྡུག་པ་ཅན་དེ་སེང་སོང་ཚར་ན་གཅིག་ནས་ཁྱིམ་ཚང་དེ་ལ་ད་བདེ་འཇགས་ལ་མ། བདེ་ཐང་ལ་མ། བདེ་སྐྱིད་ལ་མ། ད་དེ་ནས་དཔལ་འབྱོར་གོང་འཕེལ་ལ་མ། དེ་ནས་ཁྱིམ་ཚང་དེ་ལ་དཔལ་འབྱོར་གོང་འཕེལ་མི་སོང་ཚར་ན་ཁྱིམ་ཚང་གཅིག་གཉིས་གསུམ་བཞི་ལྔ། ཁྱིམ་ཚང་ལྔ་དྲུག་བརྒྱ་ལ་སོགས་པ་གི་དེ་ནས་ངེད་ཚང་གི་གྲོང་ཚོ་གྲུབ། གྲོང་ཚོ་བརྒྱ་སྟོང་དུ་མ་གི་དེ་ནས་ངེད་ཀའི་གི་རྫོང་གྲུབ། རྫོང་དུ་མ་གི་དེ་ནས་ངེད་ཀའི་གི་ཁུལ་ལ་སོགས་པ་གྲུབ་དུས། ད་མདོར་ཧྲིལ་གྱིས་དྲངས་ན་རྒྱལ་ཁབ་བཟོ་རྒྱུ་དེ་ངེད་ཀའི་གི་མི་མང་ལ་བརྟེན་འདུག་ལ། མི་མང་བཟོ་རྒྱུ་དེ་རྒྱལ་ཁབ་ལ་བརྟེན་འདུག་ཕན་ཚུན་བརྟེན་དང་བརྟེན་འདུག་པའི་སྐབས་སུ། དེ་ནས་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་འོག་དེ་ནས་ད་ཚང་མ་གི་ངེད་ཀའི་གི་བོད་ལུགས་གསོ་བ་རིག་པ་དེ་ལ་ཡིད་ཆེས་བརྟན་པོ་དང་། ད་ད་གཟོད་གི་མུ་མཐུད་དུ་ད་གཟོད་གི་ས་གནས་དེ་ནས་སྐྱེད་བཅུག་ག་བྱས་ན་དོ་ཟིག་གི་སྨན་གྱི་འགྲོ་གྲོན་དེ་ཆུང་རྒྱུ་དེ་མ་ཚད་པ། གཉིས་ནས་ད་ད་གཟོད་གི་ནད་གཞི་སྡུག་པ་ཅན་འགྱུར་རྒྱུ་སྔོན་འགོག་བྱེད། གསུམ་ནས་དཔལ་འབྱོར་ལ་དེ་ནས་ངེད་ཀའི་གི་འགྲོ་གྲོན་ཆུང་། དེ་ནས་རྒྱལ་ཁབ་ཀྱི་འཕེལ་རྒྱས་ལ་སོགས་པ་གང་ལ་གང་འཚམ་གྱི་ཐོག་ནས་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ལས་ཞུ་རྒྱུ་དེ་ཡིན་ལགས། སྟབས་བསྟུན་ལས་ཞུགས་པས་སྤྱི་ཚོགས་འགན་བཅོལ་གྱི་ཁ་གསབ་རེ་ཞུ་དང་དེ་ལེན་ཐབས། དང་པོ། བདག་སྤྲོད་ཀྱི་ཁྱབ་ཁོངས། སྤྱི་པའི་ལས་ཞུགས་ཞབས་ཞུའི་སྒྲིག་གཞིར་སྟབས་བསྟུན་ལས་ཞུགས་ཐོ་འགོད་བྱས་པ་དང་འབྲེལ། སྤྱི་ཚོགས་འགན་བཅོལ་གྲོན་དངུལ་འཇལ་མཁན་གྱི་ལས་ཞུགས་ལ་དཀའ་ངལ་ཡོད་པའི་མི་སྣ་དང་། སློབ་མཐར་ཕྱིན་ཏེ་ལོ་2་འགོར་རུང་ལས་ཞུགས་ཐོབ་མེད་པའི་སློབ་ཆེན་མཐར་ཕྱིན་སློབ་མ། མི་སྒེར་གྱིས་འཇལ་བའི་སྤྱི་ཚོགས་འགན་བཅོལ་གྱི་གྲོན་དངུལ་ཐད་ཁ་གསབ་སྤྲོད་རྒྱུ། གཉིས་པ། རེ་ཞུའི་ཆ་རྐྱེན། དེས་འཇལ་སྤྲོད་བྱས་པའི་ལས་བཟོ་པའི་གཞི་རྩའི་རྒན་གསོའི་འགན་བཅོལ་གྲོན་དངུལ་དང་། ལས་བཟོ་པའི་གཞི་རྩའི་སྨན་བཅོས་འགན་བཅོལ་གྲོན་དངུལ་ལ་དངོས་སུ་འཇལ་སྤྲོད་བྱས་པའི་2%ལ་ཁ་གསབ་རོགས་དངུལ་སྤྲོད་རྒྱུ་དང་། སྤྱི་ཚོགས་ཀྱི་འགན་བཅོལ་གྲོན་དངུལ་འཇལ་སྤྲོད་གཞི་གྲངས་ཀྱི་100%ལས་བརྒལ་བའི་ཆ་ཤས་ལ་ཁ་གསབ་རོགས་དངུལ་སྤྲོད་པ་མིན། ཁ་གསབ་རོགས་དངུལ་སྤྲོད་པའི་དུས་ཡུན། ལས་ཞུགས་ཐད་དཀའ་ངལ་ཡོད་པའི་མི་སྣར་རང་ཉིད་དངོས་སུ་ལས་གནས་སུ་བསྡད་པའི་དུས་ཚོད་ལྟར་རྩིས་རྒྱག་རྒྱུ་ཡིན་ལ། གཏན་འབེབས་བྱས་པའི་ལས་འཁྱུར་ངལ་གསོའི་ལོ་ཚད་ལ་སླེབས་པར་དུས་ཡུན་ལོ་5་ཡི་ནང་ཚུན་དུ་ཡོད་པའི་མི་སྣ་ལས་འཁྱུར་ངལ་གསོའི་བར་དུ་བསྲིང་ཆོག་པ་ལས། དེ་མིན་གྱི་མི་གཞན་ཚོ་ཆེས་རིང་ན་ཡང་ལོ་3་ལས་བརྒལ་མི་ཆོག་པ་དང་། ལོ་ན་ཆེ་བའི་ལས་ཤོར་མི་སྣ་ལས་འཁྱུར་ངལ་གསོ་བྱས་པའི་ལོ་ཚད་དང་བར་ཐག་ལོ་5་ཡི་ལོངས་མེད་པའི་ལས་ཤོར་ཐོ་འགོད་བྱས་པའི་མི་སྣ། གཏན་འབེབས་བྱས་པའི་ལས་འཁྱུར་གྱི་ལོ་ཚད་ལ་སླེབས་རྗེས་འཇལ་སྤྲོད་དགོས་པའི་སྤྱི་ཚོགས་འགན་བཅོལ་གྱི་གྲོན་དངུལ་ཁག་ཁ་གསབ་མི་བྱེད་པ་ཡིན། སློབ་གྲྭ་ནས་མཐར་ཕྱིན་ནས་ལོ་2་སོང་རུང་ལས་ཞུགས་མ་ཐུབ་པའི་སློབ་ཆེན་མཐར་ཕྱིན་སློབ་མར་ཆེས་རིང་ན་ལོ་2་ལས་བརྒལ་མི་ཆོག། གཉིས་པ། འདྲི་གཏུག་བྱ་ཡུལ། སྐལ་བཟང་ཆོས་དབྱིངས། ཁོང་གི་ཁ་པར་ཨང་གྲངས། 133-09761860། ཉེ་ལམ་རླབས་ཆེན་ཞེས་པའི་གློག་བརྙན་ཟློས་གར་དེ་དྲ་ལམ་སོ་སོ་ནས་ཚུར་བསྟན་པར་རྒྱལ་ཡོངས་ཀྱི་རྒྱ་ཆེའི་ལྟད་མོ་བའི་དགའ་བསུ་དང་ཁས་ལེན་གང་ལེགས་ཐོབ་ཞིང་། ཟློས་གར་ཁྲོད་ཀྱི་ལོ་རབས་སྔོན་མའི་མཐོ་སྒང་གི་བོད་པ་ཚོ་འཚོ་སྡོད་བྱེད་སའི་ཁོར་ཡུག་གིས་ནང་ལོགས་ཀྱི་མི་མང་པོ་ཞིག་ལ་གོམས་འགྱུར་དང་ཡ་མཚར་གྱི་ཚོར་བ་ཞིག་སྟེར་ཡོད་པ་རེད། ལྷག་པར་དུ་ཟློས་གར་ཁྲོད་ཀྱི་མེ་སེམས་ཞེས་པའི་གྲོང་ཚོ་དེའི་ཁང་ཁྱིམ་གྱི་བཀོད་པས་ལྟད་མོ་བ་མང་པོ་ཞིག་བོད་པའི་ཡུལ་ལུང་དེར་ལྟད་མོར་ཕྱིན་འདོད་ཀྱི་རེ་བ་འགོག་ཐབས་མེད་པ་ཞིག་སྐྱེས་སུ་བཅུག་ཡོད་པ་རེད། དེས་ན་ང་ཚོས་ཐེངས་འདིར་གནའ་བོའི་གྲོང་ཚོ་དེ་བརྒྱུད་དེ་བོད་ཀྱི་གནའ་བོའི་བཟོ་སྐྲུན་རིག་གནས་སྐོར་ལ་རྒྱུས་ལོན་དང་ལྟད་མོ་རགས་ཙམ་ལྟ་བར་བྱ། བོད་ཀྱི་ཨར་ལས་བཟོ་སྐྲུན་ནི་ལོ་རྒྱུས་ཡུན་རིང་བ་དང་ཡུན་བབ་དང་མཐུན་པ། ཨར་ལས་ཀྱི་རྣམ་གྲངས་མང་བ། ས་གནས་དང་མི་རིགས་ཀྱི་ཁྱད་ཆོས་མངོན་གསལ་དོད་པ་སོགས་དགེ་མཚན་ཤིན་ཏུ་མང་བ་དང་། ད་ཡོད་ཀྱི་ཆབ་མདོ་མཁར་གནའ་ཤུལ་སོགས་ཀྱི་ས་གཞི་ནས་ཐོན་པའི་གནའ་རྫས་དང་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་རིགས་ཚད་ལྡན་ཁག་ལ་གཞིགས་ན། མི་ལོ་5000་ཙམ་གྱི་སྔ་རོལ་དུ་ས་རྡོ་ཤིང་གསུམ་ལས་གྲུབ་པའི་གནའ་བོའི་ཁང་རྙིང་ཁག་19་ཙམ་ཐོན་པ་དེའི་ཐོག་ནས་བོད་ས་མཐོའི་ཡུལ་ལུང་འདིར་ཨར་ལས་བཟོ་སྐྲུན་གྱི་ལག་རྩལ་དར་སྔ་བ་དང་། ལྷག་པར་དུ་མི་རྣམས་ཧ་ལས་དགོས་པ་ཞིག་ལ། མི་ལོ་སྟོང་ཕྲག་དུ་མའི་སྔོན་དུ་གཞི་རྒྱ་ཆེ་ལ་ཐོག་བརྩེགས་གཉིས་ལྡན་གྱི་ཁང་པ་རྒྱག་ཐུབ་པ་དེ་རེད། དེ་ནས་སྤྱི་ཚོགས་གོང་དུ་འཕེལ་བ་དང་སྦྲགས་བོད་ཀྱི་ལོ་རྒྱུས་ཀྱི་དུས་མཚམས་སོ་སོར་དམངས་ཀྱི་སྡོད་ཁང་དང་བཙན་པོའི་ཕོ་བྲང་སོགས་རིམ་བཞིན་བཞེངས་པ་རེད། ད་ལྟ་ང་ཚོས་དངོས་སུ་མཇལ་རྒྱུ་ཡོད་པའི་གནའ་བོའི་ཁང་པ་ནི་དཔེར་བཞག་ནས་བཤད་ན་བཙན་པོའི་དུས་རབས་སུ་བཞེངས་པའི་མཁར་གྱི་ཐོག་མ་ཕོ་བྲང་ཡུམ་བུ་བླ་མཁར་དང་། བསམ་ཡས་གཙུག་ལག་ཁང་། ཕོ་བྲང་པོ་ཏ་ལ་ལྟ་བུའི་བཟོ་བཀོད་ཀུན་ལ་ངོམ་དུ་རིམ་པ་མང་པོ་ཡོད་པ་རེད། དེ་བཞིན་བོད་ས་མཐོའི་ཡུལ་དུ་གནས་པའི་སྐྱེ་བོ་ཀུན་གྱི་ལག་ལེན་དངོས་ཀྱི་ཁྲོད་དུ་ཨར་ལས་བཟོ་སྐྲུན་དེའང་ཡུན་བབ་དང་བསྟུན་དགོས་པ་དེ་གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་སྔ་མོ་ནས་ཧ་གོ་གི་ཡོད་པ་རེད། བོད་ཀྱི་ས་ཆ་མང་ཆེ་བ་ནི་ས་མགོ་མཐོ་བ་དང་གྲང་ངར་ཤིན་ཏུ་ཆེ་བ། ལྷུང་ལྷུང་ལྡང་བ་སོགས་རང་བྱུང་ཁམས་ཀྱི་ཆ་རྐྱེན་ཞན་པའི་སྟབས་ཀྱིས་ཁང་པའི་བཟོ་དབྱིབས་མི་འདྲ་བ་སྣ་མང་པོ་ཡོད་རེད། དེ་ལྟར་ཡིན་རུང་རྒྱུ་ཆ་གཙོ་བོ་ནི་ཡུན་བབ་ཀྱི་ཐོན་ཁུངས་དེ་ས་རྡོ་ཤིང་གསུམ་ལས་གྲུབ་པ་ཤ་སྟག་ཡིན་ལ། ཁང་པའི་རྩིག་པ་ནི་སྔོན་གྱི་ཐོག་མར་ཆུ་རྡོ་དང་རྡོ་གཡམ། གྱང་། ས་ཕག་རྩིབ་སའི་འདམ་པ་ལས་གྲུབ་པ་དང་། དེ་ནས་སྤྱི་ཚོགས་གོང་དུ་འཕེལ་བ་དང་མཉམ་དུ་ས་ཕག་དང་ལས་སྣོན་བྱས་པའི་རྡོ་གྲུ་བཞི་ནར་མོ། རྡོ་རྩིག་གི་བར་དུ་ཨར་འདམ་སོགས་འཇོག་པ་སོགས་ལས་གྲུབ། དེར་བརྟེན་གནའ་བོའི་ཁང་པ་མང་ཆེ་བ་རྩིག་ཞེང་ཆེ་བ་དང་ཐེམ་ཆ་དང་པ། སྒོ་དང་སྒེའུ་ཁུང་ཆུང་བ། ཐོག་དཔངས་དམའ་བ། དབྱར་ལ་བསིལ་ཞིང་དགུན་ཁར་དྲོ་བ་སོགས་ཀྱི་ཁྱད་ཆོས་མངོན་གསལ་དོད་པོ་ལྡན་པ་རེད། མདོར་ན་བོད་ཀྱི་ཨར་ལས་བཟོ་སྐྲུན་ནི་ལོ་རྒྱུས་རིང་བ་དང་ཡུན་བབ་དང་མཐུན་པ། རྣམ་གྲངས་མང་བ། ཁྱད་ཆོས་ལྡན་པ་སོགས་འཛམ་གླིང་མི་རིགས་སུ་གཅིག་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་དང་དགེ་མཚན་མང་པོ་ལྡན་ཡོད་པ་རེད། ད་ཐེངས་འདིར་རྫོགས་གི་ནི་དམིགས་བསལ་གི་ང་ཚོ་འཛམ་གླིང་མྱི་ཉག་གི་དུས་ཚོད་ད་འཛམ་གླིང་མྱི་ཉག་དུས་ཚོད་ཟེར་ན་གཙོ་ཆེ་ང་ཚོ་མྱི་མི་ཟིན་གི་དུས་ཚོད་དེ་ལ་དེ་དམིགས་བསལ་གི་ད་ལྟ་དུས་ཚོད་ཟིག་ཁེལ་ཁེལ། ད་དེ་ལ་ང་ཚོ་བོད་སྨན་རྩིས་ཁང་ལ་ཡང་བྱས་ན་ཨ་ན་མྱི་ཉག་གི་ཚན་ཁག་ཟིག་འཛུགས་གི། ད་དེ་ཚན་ཁག་དེ་ནི་2024་ལོ་ནས་ད་བར་ལ་ད་འཛུགས་ནས་ལག་ལེན་བྱས་དང་བྱེད་བཞིན་པ་གི་སྒང་རེད། དེ་ནས་ཡང་ཁ་བྱས་ན། ད་དམིགས་བསལ་འདི་ག་ཚོད་ནད་པ་དེ་ལ་ཅི་འདྲ་ཟིག་མཚན་ཉིད་ཟིག་འོ་རིགས་བྱས་ན་ནད་པ་དེ་ལ་ད་ལོ་ན་ཉ་སེམས་ལས་འདྲ་ཆེ། དེ་ནས་དཀའ་སྡུག་འདྲ་ཆེ། དེ་ནས་ལ་ལ་ལུས་པོ་ནང་འགུལ་མི་བཅུག་འགུལ་སྐྱོད་འདྲ་གྲ་མ་མི་ཐུབ། དེ་ནས་ཤ་འདྲ་རྒྱག་པོ་མ་འདྲ། དེ་ལ་ལ་ཙི་དང་འདྲ་ག་ཚོད་ནད་ཀྱི་རང་བཞིན་པ་གཉིད་མི་ཟིན་ཟེར་བ་རེད། ལ་ལ་ད་དུ་ལོ་ན་ཉ་དུས་ཚོད་འདྲ་ཚོད་གི་ནི་གཞན་པོ་ཐམས་ཅད་སྔ་ཕྱི་དན་འདྲ་མ་གཏོང་། དེ་ནས་ལུས་པོ་རླུང་འདྲ་འཕེལ། དེ་སྙིང་རླུང་འདྲ་ག་རང་བཞིན་འདྲ་བུག་དེ་འདྲ་འདྲ། ནད་ངོ་ནང་འཛིན་དེ་འདྲ་འདྲ་འདྲ་གཙོ་ཆེ་ད་ང་ཚོ་གི་སྨན་བཅོས་ཀྱི་ཐད་ནས་ཡིན་ན་འདྲ་ད་ལྟ་དེ་འདྲ་རླུང་བཅོས་ཀྱི་གཙོ་ཆེ་འདྲ་བྱས། དེ་ནས་ད་ལྟ་ནུབ་སྨན་གྱི་ཐད་ནས་ད་ལྟ་སྒྲིག་ཆས་བཟོ་བྱེད་མཁན་འདྲ་དེ་འདྲ་གི་ད་ཆུ་དང་རིམ་པ་ཟེར་ང་ཚོ་འདྲ་བོ་ལ་རེད། དེ་ནས་དམིགས་བསལ་གྱི་བཟོ་གི་ང་ད་ལྟ་ཟླ་བ་གསུམ་པ་གི་ཚེས་པ་19་ནས་ཚེས་21་བར་ལ་ད་ཉི་མ་གསུམ་གི་རིང་ག་ལ་ང་ཚོ་ནི་རིན་མེད་ཀྱི་བརྟག་དཔྱད་བྱེད་རྒྱུ་དང་། དེ་ནས་རིན་མེད་ཀྱི་གསོ་བཅོས་བྱེད་རྒྱུ་དེ་འདྲ་ཟིག་གི་ང་ཚོ་ལ་གོ་སྐབས་ཟིག་གདའ། དེ་ནས་ཡིན་ན་ཁྱེད་རྣམ་པ་ཚོ་ལ་དུས་དང་མཐུན་པོ་གི་སྒོ་ནས་ཙི་ཕན་ཐོགས་རྒྱུ་ན་ཙི་ཕན་ཐོགས་ས་ཨ་ད་བསམ་དགོས་ཟེར་ན་རེད། དེའི་སྟབས་ཀྱིས་ངས་དེ་རིང་མཚམས་འཇོག་བྱས་པ་ཡིན། ཨོ་ཡ། ད་ང་སྙིང་ཉེ་རེད་དེ། སྙིང་ན་ནི་ཀ་བ་ཡིན། ལོ་མང་པོ་ཡིན། དེ་ནས་གྲ་མ་ཅི་དྲག་གི་མི་འདའ། དེ་ལ་རྒྱུས་མ་བསྟན་ས་མེད། དེ་ནས་གྲ་མ་ཅིག་བཅོས་རྒྱུ་མི་འདུག་དེ་ནས་ང་ཨ་ན་སོང་ནས་ཨ་ན་འཐེན་ཚར་དུས་དེ་ནས་ལྷ་རྗེ་ཚོ་ང་མགོ་ལ་བཞག་རྒྱུ་ཟིག་དང་དེ་བཞག་ཕོ་སྨན་གཞན་སྨན་དེ་འདྲ་ཙ་གསོལ་དུས་དེ་ནས་ང་གཉིད་སོང་ཟིག་རེད། ད་ད་གི་ང་ཡག་པོ་རེད་ད། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་བུད་མེད་ཅིག་ཡིན་པ་དང་ཨ་མ་ཅིག་གི་བུ་མོ་བུ་ཕྲུག་ཅིག་གི་ཨ་མ་ཡིན་པའི་དབང་གིས་ད་ད་རེས་ང་གི་གསུམ་བཅུའི་བུད་མེད་དུས་ཆེན་དང་འབྲེལ་ཏེ་སྐད་ཆ་ཁ་ཤས་ཅིག་ཤོད་བསམ་སོང་། དེ་སྐད་ཆ་དེ་ག་རེ་ཡིན་ཟེར་ན། ཨ་ཧོ་ཨ་མ་མཛངས་མ་རྣམ་པ། བུད་མེད་དུས་ཆེན་ལ་བཀྲ་ཤིས་བདེ་ལེགས་དེ་འདྲ་རྩ་བ་ཉིད་ནས་མིན། ག་རེ་ཡིན་ཟེར་ན་ད་ང་ཚོ་འདས་པའི་གི་ལོ་མང་པོའི་གི་རིང་ན་ར། དེ་ནས་བུད་མེད་ཐམས་ཅད་ད་བུད་མེད་བ་ལི་མ་འཇོན་ནི་མ་ནུས་ལི་མ་ཤེས་མ་རང་མ་རྐྱང་རྐྱང་མཛད་ནས་ར། ད་ང་ཚོའི་སྤྱི་ཚོགས་ཁྲོད་ཀྱི་བུད་མེད་མང་པོ་ཅིག་བུད་མེད་རང་ངོས་ནས་ཡིན་ན་འདྲ། གཞན་གྱི་འོག་ནས་ཡིན་ན་འདྲ། ད་ང་ཚོ་གི་སྤྱི་ཚོགས་ཁྲོད་ལ་ཕམ་ཁ་དང་གྱོང་གུད་མང་པོ་ཅིག་ཐེབས་སོང་བ་རེད། དེ་ཡིན་ན་ཡང་ད་ང་ཚོ་ད་ལྟ་འདས་ཟིན་པ་རེད། འདས་ཟིན་པའི་བྱ་བ་ལ་ད་ང་ཚོ་གི་བསམ་བློ་མི་གཏོང་ནས་ར། དེ་ནས་ང་ག་རེ་ཟེར་དགོས་ཟེར་ན། ད་ད་ལྟ་ང་ཚོ་སྤྱི་ཚོགས་གསར་པ་གི་ནང་ནས་ད་ཕོ་མོ་འདྲ་མཉམ་བཟོ་རེ་གི་སྐད་ཆ་རེ་ང་ཚོ་ལ་མཐོང་འདུག་རེད་ལ། ཕོ་མོ་འདྲ་མཉམ་མཐོང་ལ་མ་ཚད་དེ་ད་དེང་སང་ང་ཚོ་རྒྱལ་གཙོ་ཞི་ཅིན་ཕིང་ནས་འགོ་བཟུང་སྟེ། བུད་མེད་ཀྱི་ཐོབ་ཐང་ལ་གདེང་འཇོག་ཧ་ཅང་ཆེན་པོ་ཅིག་གནང་ཤོག་རེད། དཔེར་ན་ག་འདྲ་ཅིག་གསུངས་འདུག་ཟེར་ན། བུད་མེད་ནི་ཤེས་རིག་གསར་གཏོད་བྱེད་མཁན་དང་། དེ་ནས་སྤྱི་ཚོགས་གོང་འཕེལ་ལ་འགྲོ་གི་དེ་སྐུལ་འདེད་གཏོང་མཁན། དེ་མ་ཚད་གནམ་གྱི་སེར་ཀ་ཡིན་ཟེར་ནས་མང་པོ་ཅིག་གསུངས་འདུག་ལེ། དེ་གསུངས་རྒྱ་ལས་དེ་ཚོ་གི་གོ་སྐབས་ཡོད་པོ་དེ་ཚོ་ང་ཚོ་གི་ཁ་ནས་བཟུང་འདུག་རྒྱུ་གཅིག་པོ་མ་ཡིན་པ། ཡང་མིན་ན་བཤམས་འདུག་རྒྱུ་དང་། ཡང་མིན་ན་ཉར་ཚགས་བཟོ་འདུག་རྒྱུ་མ་ཡིན་པ། དེ་ཚོ་སོ་སོ་ང་ཚོ་རང་རང་གི་ལག་ཏུ་ལེན་ནས་ར་ལག་ལེན་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས། ད་ལག་ལེན་དེ་ག་འདྲ་ཅིག་ཟེར་དགོས་ཟེར་ན། ང་ཚོ་ད་སྤྱིར་བཏང་བུད་མེད་ཅིག་ལ་མཚོན་ན། ཆི་བཟོ་དགོས་རུང་ཞེ་སྡང་དང་ཕྲག་དོག་དང་། དེ་ནས་ཁ་མང་རྒྱུ་འདྲ། དཀྲུག་ཤིང་དེ་ཚོ་མང་པོ་འོ་ལི་ཚོ་མི་མང་པོ་གི་ད་ང་ཚོ་ལ་མི་ཁ་འདྲ་ཡོད་རེད་ལེ། ཡིན་ན་ཡང་དེ་མིན་མཁན་སུ་ཡོད་མ་རེད། ང་ཚོ་དེའི་བརྒྱུད་ནས་མར་ཉུང་ཙམ་ཅིག་ཉུང་ཙམ་ཅིག་གཏོང་། དེ་ནས་གོང་འཕེལ་ལ་ག་རེ་གཏོང་གི་འདུག་ང་ཚོ་ནམ་རྒྱུན་འཚོ་བ་གི་ཁྲོད་ནས་ར་བུད་མེད་ཐམས་ཅད་ཡིན་ན་ད་དཔེར་ན་ངོ་གི་སྐྱེ་ལོ་ཡག་ཡིན་ཟེར་ལེ་འདྲ། གཟུགས་པོ་གི་གོ་ཟས་ཡག་ཡིན་ཟེར་ལེ། གཟུགས་པོ་གི་འཚོ་བ་ཡག་ཡིན་ཟེར་ལེ་འདྲ། དེ་ནས་ང་ཚོ་གི་ད་ནམ་རྒྱུན་ཁུར་འདུག་རྒྱུ་གི་ཁུག་མ་དེ་ཚོ་གི་གོང་ཆེ་ཆུང་ཟེར་ལེ་འདྲ། རྒྱན་ཆ་ཡག་བཙོག་ཙམ་ད་ང་ཚོ་འགྲན་བསྡུར་མང་པོ་ཅིག་བཟོ་རེད་ལེ། དེ་ཚོ་བཟོས་ན་ཡང་སྤྱིར་བཏང་ད་མི་ཆོག་རྒྱུ་མེད་པ་དེ་འདྲ་ཅིག་ཆེ་མ་རེད། དེ་ཡིན་ན་ཡང་ད་ནས་བཟུང་སྟེ་ང་ཚོ་གི་ག་རེ་ཐད་ལ་ཤུགས་རྒྱག་དགོས་ཟེར་ན། ང་ཚོ་ནང་ནས་ས་ལ་འཛེག་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་རེད་ད་བསམ། དེའི་སྐོར་ལ་སློབ་སྦྱོང་། དཔེར་ན་ང་ཚོ་བུད་མེད་ཐམས་ཅད་ཡིན་ན་ཤེས་རིག་ཡོན་ཏན་ཡིན་ན་འདྲ། བསམ་བློ་དང་ཁོག་རྒྱ་ཡིན་ན་འདྲ། གོ་རྟོགས་དང་ལྟ་བ་ཡིན་ན་འདྲ། རང་གི་འཇོན་ཐང་དང་ནུས་པ་ཡིན་ན་འདྲ། དེ་ནས་འཛུམ་མདངས་དང་དགོད་སྒྲ་ཡིན་ན་ཡང་འདྲ། ག་ས་གང་གི་ཐད་ནས་རང་ཉིད་མཐོར་འདེགས་ལ་གཏོང་། རང་ཉིད་ཀྱི་སྔོན་དང་མི་འདྲ་བ་གི་རྣམ་པ་གསར་པ་ཅིག་བསྒྱུར་ནས་ར། དེ་ནས་ང་ཚོ་སྤྱི་ཚོགས་འཚོ་བ་གི་ཁྲོད་ལ་ཡིན་ན་འདྲ། ཁྱིམ་ཚང་གི་འཚོ་བའི་ཁྲོད་ལ་ཡིན་ན་འདྲ། ང་ཚོ་བཟའ་ཟླ་གཉིས་ཀྱི་བར་ལ་ཡིན་ན་འདྲ། དེ་ནས་བུ་རྒྱུད་དང་ཕ་མ་གི་སོགས་ལ་གང་ལྟར་ན་བུད་མེད་དེ་ཚོ་མིག་དཔེ་གཏོང་ཐུབ་པ་ཞིག་ཟེར་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་རེད། དེ་ད་ཚོ་ནི་ད་ང་ལ་སྐུལ་མ་འདྲ་མཛད་ན་དེ་འདྲ་ཞུ་རྒྱུ་ཡོད། དེ་ཡིན་དུས་དེ་ནི་བུད་མེད་ཐམས་ཅད་ཀྱི་གལ་སྲིད་དེ་ལ་འདྲ་འདྲ་གདའ་བསམ་ན་ཁྱེད་རྣམ་པ་གི་སེམས་ལ་བཞག་རོགས་ཚོ་ཞུ་རྒྱུ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་དུ་ཡུལ་ཤུལ་ཁུལ་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲུགས་པ་དང་། ཕྱི་དྲོ་ཚེས་གྲངས་6་ནས་7་བར་གྱི་ནུབ་རླུང་གཡོ་རྒྱུ་ཡོད་ལ། ཚེས་གྲངས་8་ཡན་གྱི་མཐོ་རླུང་གཡོ་བའི་གནམ་གཤིས་འདུག་ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་3་པའི་ཚེས་2་ཉིན་ནས་ཚེས་7་ཉིན། གཟའ་ཟླ་བ་ནས་གཟའ་སྤེན་པའི་བར། ཡུལ་ཤུལ་ཁུལ་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲུགས་པའི་གནམ་གཤིས་འདུག་ཟླ་3་པའི་ཚེས་8་གཟའ་ཉི་མ་ཉིན་ཡུལ་ཤུལ་ཁུལ་གྱི་ཤར་རྒྱུད་དུ་སྤྲིན་འཁྲུགས་པ་ནས་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་རྒྱུ་ཡིན་ལ། ས་ཆ་གཞན་དག་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲུགས་པའི་གནམ་གཤིས་འདུག་ཉེ་ཆར་གནམ་གཤིས་སྐམ་ཚད་ཆེ་ཞིང་ཡུལ་ཤུལ་ཁུལ་གྱི་ནགས་ཚལ་དང་རྩྭ་ཐང་གི་མེ་སྐྱོན་འབྱུང་སླ་བའི་ཉེན་ཁའི་རིམ་པ་ཆེ་རུ་ཕྱིན་ཡོད་པ་མ་ཚད། ཕྱི་དྲོ་རླུང་ཤུགས་ཡང་ཅུང་ཙམ་ཆེ་བས་ཕྱི་རོལ་དུ་མེའི་འབྱུང་རྐྱེན་ལ་དོ་དམ་དང་ཚོད་འཛིན་ནན་མོ་བྱས་ཏེ། གྲོང་ཁྱེར་དང་རྫོང་ཁོངས་ནང་གི་ནགས་ར་དང་མེ་སྐྱོན་ཉེན་ཁའི་རིམ་པ་མཐོ་བའི་ས་ཁུལ་གྱི་མེ་ཟོན་ལས་དོན་ཡག་པོ་བསྒྲུབས་ནས། ཤོག་སྦག་འཕེན་པ་དང་ཡང་ན་དུར་མཆོད་བྱེད་པ་སོགས་མེ་སྐྱོན་གྱི་འབྱུང་ཁུངས་མང་དུ་ཕྱིན་པས་མེ་སྐྱོན་སྔོན་འགོག་བྱེད་ཤུགས་ཆེ་རུ་གཏོང་དགོས། སྟོད་འབྲོག་པ་དཀར་ནག་སོགས་ཀྱི་འཕེལ་ཁ་ལྟར་དགོས་ན་རྩྭ་ཆུ་འཛོམས་དགོས་ལ། སྨན་ཞིམ་པ་ལོ་ལེགས་འབྲས་བཟང་སྨིན་དགོས་ན་ཆར་ཆུ་དུས་སུ་འབབ་དགོས། དེ་ཡིན་དུས་ཆུ་ནི་ཚེ་སྲོག་གི་འབྱུང་ཁུངས་དང་ཆུ་ནི་སྐྱེ་དངོས་ཡོངས་ཀྱི་འཚོ་བཅུད་ལ་ཆགས་ཡོད། དེ་ལྟར་གཙོ་ཆེན་པོ་ཟིག་དང་གལ་འགངས་ཆེན་པོ་ཟིག་ཡིན་པའི་རྐྱེན་གྱིས་ད་ལོ་རེ་རེ་གི་སྤྱི་ཟླ་3་པ་གི་ཚེས་པ་22་ཉིན་ནི་ཆུ་ལ་དྲིལ་བསྒྲགས་བྱེད་པ་དང་ཆུ་ལ་སྲུང་སྐྱོབ་བྱེད་པ་ལ་སྐུལ་འདེད་བྱེད་པ་གི་ཉིན་མོ་ཞིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྱི་ལོ་1993་ལོ་སྤྱི་ཟླ་དང་པོ་གི་ཚེས་པ་18་ཉིན་གཏན་འཁེལ་བྱས་པ་དང་། དེ་ནས་ཟླ་བ་3་པ་ལ་དེ་ཆུ་དྲིལ་བསྒྲགས་བྱེད་པ་གི་ཉིན་མོ་དེ་གཏན་འཁེལ་བྱེད་དགོས་པའི་རྒྱུ་རྐྱེན་འདྲ་ཡིན་ན། འཛམ་གླིང་ཡོངས་ཀྱི་ས་ཆ་སོ་སོ་དང་ཡུལ་གྲུ་སོ་སོ་ནས་ལ་ཟླ་བ་3་པ་ནང་ནས་ཏག་ཏག་ཏུ་ཞིང་རྨོ་འདེབས་བྱེད་པ་གི་དུས་ཚོད་ལ་ཐུག་ཡོད་པ་རེད། དེ་ཡིན་དུས་དེ་བའི་དུས་སུ་ཆུ་བེད་སྤྱོད་ཟད་གྲོན་མང་བ་དང་ཆུ་གི་དགོས་མཁོ་ཆེ་བ། ཆུ་འཕྲོ་བརླག་ཏུ་འགྲོ་བའི་ཉེན་ཁ་ཡང་འཕྲད་ཀྱི་ཡོད་པའི་རྐྱེན་གྱིས་དེ་བའི་སྐབས་སུ་ད་ཆུ་གི་གནས་ཚུལ་དང་ཆུ་སྲུང་སྐྱོབ་བྱེད་པ་ལ་སྐུལ་འདེད་བྱས་ན་ཕན་ནུས་ངེས་ཅན་ཞིག་ལྡན་པ་གི་རྐྱེན་གྱིས་དེ་ལྟར་གཏན་འཁེལ་བྱས་ཟིག། རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་དུ་ཡུལ་ཤུལ་ཁུལ་དུ་གངས་འབབ་རྒྱུ་ཡོད་ལ། ཚེས་22་ཉིན་ཡུལ་ཤུལ་ཁུལ་ལ་གངས་ཆེ་ཙམ་འབབ་པའི་གནམ་གཤིས་འདུག། ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་3་པའི་ཚེས་16་གཟའ་ཟླ་བ་ཉིན་ཡུལ་ཤུལ་ཁུལ་གྱི་ས་ཆ་མང་ཆེ་ཤོས་སུ་གངས་ཆུང་ཆུང་དང་ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་པའི་གནམ་གཤིས་འདུག། ཟླ་3་པའི་ཚེས་17་གཟའ་མིག་དམར་ཉིན་ཕྱེ་མ་ལེབ་རྫོང་དང་འབྲི་སྟོད་རྫོང་གི་ནུབ་རྒྱུད། ཁྲིན་ཏུ་རྫོང་བཅས་ལ་གངས་ཆུང་ཆུང་དང་ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་རྒྱུ་ཡོད་ལ། ས་ཆ་གཞན་དག་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲུགས་པའི་གནམ་གཤིས་འདུག། ཟླ་3་པའི་ཚེས་18་གཟའ་ལྷག་པ་ཉིན་འབྲི་སྟོད་རྫོང་གི་ནུབ་རྒྱུད་དུ་གངས་ཆུང་ཆུང་དང་ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་པའི་གནམ་གཤིས་འདུག། ཟླ་3་པའི་ཚེས་19་ཉིན་ནས་ཚེས་20་ཉིན་གཟའ་ཕུར་བུ་ནས་གཟའ་པ་སངས་བར་ཡུལ་ཤུལ་གྲོང་ཁྱེར་དང་ནང་ཆེན་རྫོང་གི་བྱང་རྒྱུད། རྫ་སྟོད་རྫོང་གི་ཤར་རྒྱུད། ཁྲིན་ཏུ་རྫོང་བཅས་ལ་གངས་ཆུང་ཆུང་དང་ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་པའི་གནམ་གཤིས་འདུག། ཟླ་3་པའི་ཚེས་20་གཟའ་སྤེན་པ་ཉིན་རྫ་སྟོད་རྫོང་དང་འབྲི་སྟོད་རྫོང་། ཁྲིན་ཏུ་རྫོང་བཅས་ལ་གངས་ཆུང་ཆུང་དང་ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་པའི་གནམ་གཤིས་འདུག། ཟླ་3་པའི་ཚེས་22་གཟའ་ཉི་མ་ཉིན་ཡུལ་ཤུལ་ཁུལ་གྱི་ས་ཆ་མང་ཆེ་ཤོས་སུ་གངས་ཆུང་ཆུང་ནས་གངས་འབྲིང་ཙམ་འབབ་རྒྱུ་ཡོད་ལ། འབྲི་སྟོད་རྫོང་གི་ཤར་རྒྱུད་དང་རྫ་སྟོད་རྫོང་གི་ནུབ་རྒྱུད་དུ་གངས་ཆེན་པོ་འབབ་པའི་གནམ་གཤིས་འདུག། གཟའ་འཁོར་འདིའི་ནང་དུ་ཡུལ་ཤུལ་ཁུལ་ལ་གངས་འབབ་པའི་གནམ་གཤིས་ཡོད་པ་དང་། ས་བབ་མཐོ་བོའི་ལམ་དུམ་དུ་དུས་ཚོད་ཐུང་ཐུང་ནང་གངས་དང་དར་ཁྱབ་ཉེན་ཡོད་པས་འགྲིམ་འགྲུལ་བདེ་འཇགས་ལ་དོ་གཟབ་བྱེད་དགོས། དེ་མ་ཚད་གངས་འབབ་པའི་གནམ་གཤིས་ཀྱིས་འབྲོག་ལས་ཐོན་སྐྱེད་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་པས། རྒྱ་ཆེའི་འབྲོག་པ་མང་ཚོགས་ཚོས་དོ་སྣང་བྱེད་རྒྱུ་གལ་ཆེ། གྲོགས་པོ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་ཕྱི་ཟླ་3་པའི་ཚེས་10་དང་བོད་ཟླ་དང་པོའི་ཚེས་པ་22། རེས་གཟའ་མིག་དམར། འགྱུར་འཕྲོད་མེ་གཉིས། ཚེས་ཆ་འབྲིང་། སྐྲ་ཚེས་ངན། བ་དེ་ལ་ཁེལ་འགབ། ཨ་ནི་ད་ལྟའི་འགྲན་རྩོད་ཀྱི་དུས་སྐབས་འདིར་མི་ཕན་ཚུན་བར་དུ་བློ་གཏད་བྱེད་དཀའ་མོ་རེད། མི་སུ་དང་ལས་གང་ཞིག་སྒྲུབ་པ་ཡིན་རུང་གཞན་སྐྱོན་ལ་མཛུབ་མོ་འཛུགས་པ་ལས་རང་མཚང་རང་གིས་བཙལ་ན་དེ་མི་ཡག་པོ་ཡིན་མདོག་རེད་བསམ་འདུག། མཁས་པའི་གསུང་ལ་ཡང་གཞན་སྐྱོན་ལྐོག་ནས་གླེང་བ་མི་ངན་ཡིན། ཤེས་བཞིན་དྲང་པོར་མི་བཤད་བསམ་ངན་ཡིན། འོན་ཀྱང་སྐྱོན་མཚང་བཤད་ན་ཤེས་མཁན་དཀོན། དེ་ཕྱིར་གཞན་སྐྱོན་གློད་ནས་བཞག་ན་བདེ་ཞེས་གསུངས་ཡོད་པ་མ་རེད་དོ། རྒྱ་ཆེ་བའི་ཡུལ་མི་རྣམ་པ་སྐུ་ཁམས་བཟང་། ང་ནི་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཅུས་འགྲིམ་འགྲུལ་ཉེན་རྟོག་རུ་ཆེན་བུད་མེད་རུ་འབྲིང་གི་རུ་མི་ཚེ་དབང་སྒྲོལ་མ་ཡིན། རྒྱུན་ལྡན་ང་ཚོའི་བུད་མེད་རུ་འབྲིང་གི་འགྲིམ་འགྲུལ་བདེ་འཇགས་ཀྱི་ཐད་དཔེར་ན། འཕྲུལ་རྟ་ཞོན་མཁན་ཚོས་བདེ་འཇགས་ཞྭ་མོ་ལེགས་པོ་གྱོན་དགོས་ཚུལ་དང་། ཡང་ན་ཁ་ལོ་བ་ཚོས་འགྲོ་ལམ་ལམ་སྤྱོད་ཀྱི་རླངས་འཁོར་གྱི་མྱུར་ཚད་ཀྱི་ཚད་གཞི་བསྟེན་དགོས་ཟེར་རྒྱུ་སོགས་གསལ་བཤད་དང་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། ལྷག་པར་དུ་དུས་དང་རྣམ་པ་ཀུན་ཏུ་སློབ་གྲྭའི་མཐའ་འཁོར་གྱི་སྒྲིག་ལམ་ལ་དོ་དམ་བྱེད་བཞིན་ཡོད་པ་དང་། སློབ་མ་ཚོའི་འགྲོ་སྐྱོད་ལ་སྲུང་སྐྱོང་བྱེད་བཞིན་ཡོད་པ་རེད། མཇུག་མཐར་ཆོས་དང་རྒྱུད་ཀྱི་བདེ་འཇགས་ཀྱི་ཆེད་དུ་ང་ཚོས་མཉམ་དུ་ཡ་རབས་ཚུལ་ལྡན་གྱི་འགྲིམ་འགྲུལ་ཁོར་ཡུག་ཞིག་འཛུགས་སྐྲུན་བྱེད། དེ་ནས་ང་འདྲ་ནི་ད་ཆུང་ཆུང་སྐབས་དུ་དྲིན་ཆེན་ཨ་ཡེ་གི་ད་ང་དང་ནང་མི་ངུ་ཚོ་གསོ་སྐྱོང་ཚན་ཟིག་རེད། དེ་ནས་ཨ་ཡེ་གི་ཁ་དཔེ་ཟིག་བཤད་རྒྱུ་རག་ཆུང་ཆུང་སྐབས་དེ། ད་རྒན་བཟོ་རྒྱུ་དེ་ཁེ་མ་འགན་ཉན་མི་ཤེས་ཤེས་ཉན་ཤེས་བཟོ། ད་ཆེ་བཟོ་རྒྱུ་མི་ད་ཆུང་བཟོ་རྒྱུ་མི་ད་ལོ་17་ཚར་རེད་དེ་དྲིན་ཆེན་ཨ་ཡེ་དེ་ལྷ་ཡི་གསུང་རེད། དེ་ནས་སྤྱི་ཚོགས་ཀྱི་དཀའ་ངལ་བཟོ་གི་ནི་ད་སེམས་ཁམས་ཀྱི་སྡུག་བསྔལ་བཟོ་གི་ནི་ད་ལུས་སྲོག་ལ་དོན་དག་མང་པོ་ཟིག་ཚང་སྟེ་སྤྱི་སྨན་གྱི་སྤྱི་དོན་མང་པོ་ཟིག་ལ་དཀའ་ལས་ཆེན་པོ་ཟིག་འཕྲོད་ཐལ། དེ་ནས་ད་སྤྱི་ཚོགས་ཀྱི་འོ་མ་དེ་ནང་གི་ད་ལས་བསམ་བློ་གཏོང་འདི་ཡག་ལ་ལ་ད་ཆེས་དགའ་བོ་གི་དུས་ཚོད་དེ་ནི་ད་ལས་དྲིན་ཆེན་ཨ་ཡེ་ཆ་ལ་བསྡད་དུ་དེ་ཆུང་ཆུང་སྐབས་དུ་ད་ཁྱི་ག་འདྲ་འདྲ་པ་ར་ད་ལས་ཀ་འདྲ་ལས་དེ་ངོ་མ་སྤྱི་སྨན་གྱི་དེ་ཀུ་སྤྲོ་ད་ད་དེ་ཁྱི་ག་འདྲ་དེ་ དེ་བཀའ་དྲིན་ད་དེ་དྲན་འདི་ད་སྤྱི་ཚོགས་ནང་ལ་གམ་པ་སྤོ་གི་ནི་ལས་ཀ་ཟི་ལས་གི་ད་བསམ་དེ་ནས་དེ་ནི་དེ་ཀུན་འདྲ་ནི་ད་ཁྱེད་ཀ་འདའ་ལ་བ་རིན་པ་ཆེན་པོ་ཅིག་དགོས་མ་ད་ཕུ་ཡོད་ཀྱི་འདྲ་ད་དེ་འདྲ་འདྲ་རེད་དུ་ར་ཁྱེད་ཀ་འདའ་དེ་ལས་ནི་ད་གཙོ་བོ་འདྲ་དྲིན་ཆེན་ཨ་ཡེ་གི་དེ་ལས་ལ་ཙི་ཆུང་ཆེ་དེ་གཞན་འདི་སེམས་ལ་ད་དགའ་སྣང་འདྲ་ད་དེ་ལ་དུང་བ་འདྲ་གཙོ་ཆེ་དེ་དགོས་རེད། དེ་ནི་གཉིས་པ་འདྲ་ནི་སྤྱི་ཚོགས་དང་ལ་འགྲོ་དགོས་རེད། འཚོ་བ་སྐྱེལ་དགོས་རེད། དེ་ནི་དེ་མིན་གཞན་མིན་གོ་ལས་ཀ་འདྲ་མི་འདྲ་ཅིག་ལས་དགོས་ན་ད་རིག་གནས་གི་སྐྱེ་བོ་ལ་མ་དཔལ་འབྱོར་གི་སྐྱེ་བོ་ལ་མ་དེ་ནི་སྐྱེ་ན་གོ་ད་ལས་ཀ་མོ་མ་འདྲ་རེད་དུ་རེད། དེ་ནི་ལས་ཤེས་ཟིན་དེ་འོ་ལ་རེད། དེ་ནི་དེ་འགོ་བཙུགས་དེ་ནི་ལས་ལས་ད་དེ་ལས་དེ་དེ་འགོ་ཧྲོག་འདྲ་ནི་ད་ཚོང་ལས་གི་ཉམས་མྱོང་ཅི་མེད། ད་ཅི་མེད་གི་དཀའ་ལས་མང་པོ་ཟིག་ད་རེ་དང་རིམ་པ་ད་འཕྲད་མ་མྱོང་ཟིན། འཕྲོད་མྱོང་རེད། ད་རྫོགས་གི་ན་རྫོགས་མི་ཤེས་ཟིན་ངས་གི་མེད་མི་ཤེས་ཟིན་དཀའ་ལས་མང་པོ་ཟིག་འཕྲོད་མྱོང་རེད། དེ་ནི་གང་འོན་ཀྱང་ད་དེ་ལ་དཀའ་ལས་དང་སྡུག་རུས་ཚད་མ་ཚད་པ་ད་དགེ་རྒན་རྣམ་པ་གི་འོ་ད་སྤོབས་པ་ཡོད་དེ་ལ་རྒྱབ་སྐྱོར་ཚད་ད་དེ་འདྲ་ཚད་དེ་དེ་ང་གོ་ཚ་རྒྱུ་བོ་སི་ད་སང་དེ་ནས་དེ་ནི་ལས་ཀ་དེ་མུ་མཐུད་དུ་ལས་ལས་དེ་ནས་ད་ལྟ་འདྲ་ཡིན་ན་ད་བསམ་བློ་གཏོང་དེ་ཡ་ཚི་དྲན་ཚད་འདི་འོ་ད་ལས་ང་ཡི་ལན་དེ་ད་ཁ་རྒྱ་ཆེ་ཟིག་ཁོམ་པ་ནང་ནས་ངས་གི་དེ་ཚེ་འགོ་བཙུགས་ཏེ་ད་ལྟ་འདྲ་ནི་འོ་ཅན་ཚང་མ་དེ་རང་འདྲ་སང་དུ་དགོས་ཟིན་དེ་ཁྱེད་ཀ་ད་གི་བཟོ་གྲྭ་ནི་རེད། དེ་ནས་ད་ལྟ་ཡུལ་ཤུལ་དོན་འབྲས་སྣེ་ལེན་ཁང་གི་དེ་ནས་ཚོང་ཁང་ཡིན་ན་འདྲ། འོ་ཟ་མ་གི་ཟས་རིགས་གི་ད་རོ་མྱོང་བྱེད་ས་ཡིན་ན་འདྲ། མ་ཚད་པ་ད་ལྟ་ཡ་ག་དེ་ན་ལ་འོ་ད་ཐོན་རྫས་གི་བཤམས་སྟོན་དང་བཙོང་ས། མ་ཚད་པ་ས་ཆ་ག་ན་ཡིན་ན་གོ་ད་ཅ་ལག་དེ་ཚོ་ཆ་འདྲ་འདྲ་བརྩིས་ཡིག་ཆ་དེ་ཚོ་ལེན། དེ་ནས་ད་རྒྱ་ཚི་ནང་མི་ལ་ཙི་ཆ་འདྲ་འདྲ་བརྩིས་འགྲོ་དེ་དེ་ང་མ་ལམ་ཁ་དེ་ནས་དེ་ནས་ལས་ཀ་ཚོ་དེ་ལས་ཤིང་ལས་ལ་ལང་དེ་ང་མ་དོ་ཇི་ད་སོང་ཟིན་འདྲ། ད་མ་འོངས་པ་ཅི་རེད་འོང་མི་ཤེས་དེ་ནང་གི་ད་དེ་སྔ་འདྲ་ན་ད་རང་ཁ་རང་གསོ་ཚ་དེ་མ་ཚད་པ་གི་ད་ཕ་ཁ་ཚི་ཀ་གི་ལས་ཀ་ལས་མཁན་ནང་ལ་གོ་ཧ་ལང་ཚི་ལ་ཧོ་འདྲ་གཞན་ཐོབ་ཟིན། དེ་ནས་ད་ནང་གི་འབྲོག་པ་གི་བུད་མེད་དེ་ཚོ་ལ་གོ་ད་ཐོན་རྫས་དེ་ཚོ་གི་འོང་ཁུ་དེ་ཚོ་ལ་ཅི་ཚོ་གི་རུ་ཁུ་ད་གོ་ཚོ་དེ་ཆེ་གི་དེ་ཚོ་གི་ཚེ་ལན་བཙོང་འདི་དེ་ནི་དེ་ལ་གོ་ཁོང་ཚོ་གི་ཚ་པོ་ཐོག་ཉོ་རྒྱུ་འོ་ད་མ་སྨད་ཉོ་རྒྱུ་ཁོང་ཐ་ཁོང་ཐ་ལང་ལང་ཚོ་ཚོ་ཁ་ས་འདྲ་འོ་ཟིན། ད་དེ་འདྲ་ཚེ་འདི་ཚོ་སེམས་ཤུགས་ཆེན་པོ་འདྲ་ཐོན་ཚོ་ངས་མ་ཚད་པ་གི་ཚོ་ཉི་མང་པོ་ཟིག་གོ་ཁ་སུ་ཟེ་ཟེ་ཙེ་གི་ད་སང་སེམས་ནང་ལ་སྤོབས་པ་ཆེན་པོ་འདྲ་ཐོན། དེ་ནས་དེ་ལམ་ཁ་དེ་ནས་གོ་མི་མང་པོ་མང་པོ་ཟིག་གི་ངོ་མ་ད་ལམ་སྟོན་ཚེ་རོགས་རམ་ཚེ་ད་ངོ་མ་འགྲོ་མི་ཤེས་མི་ནག་ནང་ནས་འགྲོ་དུ་དེ་ངོ་མ་ཀུ་རེ་ཚ་ཉ་བཟང་པོ་ཐོབ་འདི་ཡང་ཀུ་རེ་ད་ཅི་ཡག་པོ་ཟིག་འདྲ་ཟིག་འཇིག་རྟེན་ཁ་ཉེ་འོ་ནོ་བསམ་དུ་དགོས་ཟིན། དེ་ལམ་སྟོན་གནང་རོགས་ཚེ་འགྲོ་ས་གི་ལམ་དེ་བསྟན་རོགས་ཚེ་འོ་ད་ཨ་ནི་དེ་རེད་ད་དེ་ནི་དེ་རེད་ད་ཚེ་ཕ་ཁ་གི་ཆ་རྒྱག་ཚེ་ཁ་གི་ལམ་ནས་དྲི་ངོ་མ་མི་ཚོ་གི་དེ་ལས་ཀ་བཙལ་ད་ལ་ཧྲིལ་པོ་དེ་མི་ཚོ་དེ་ཡན་རང་བཞིན་རང་ལ་དེ་ལྟ་མཁན་ཟིག་ལྟ་དེ་ཤོར་རེད། རིག་མཁན་ཟིག་གི་རེད་དེ་ཤོར་རེད། དེ་ཚོ་གི་ཚང་མ་དེ་རྒྱབ་སྐྱོར་དང་རོགས་རམ་བྱས་འདི་དེ་ངོ་མ་སེམས་ཤུགས་ཆེ་རྒྱུ་དང་ལས་ཀ་ལམ་འགྲོ་རྒྱུ། དེ་ནི་ངའི་གོ་སེམས་ལ་སྤོབས་པ་ཆེན་པོ་ཐོན་གྱི་དེ་ཉུང་ཐུང་འདྲ་ནི་བུད་མེད་ཚོ་གི་དེ་ད་ཡང་ཅི་ཤེས་མ་འཇོན་མ་ང་ཐུག་མ་སང་ངུ་ཚོ་གི་དེ་གི་ལྟ་བ་དེ་གོ་རེ་ངའི་གོ་དྲན་མྱོང་། ལས་ཀ་ཟེར་ན་གོ་ཚོང་ལས་རྒྱག་དེ་དེ་ཡང་ཆེ་དེ་ད་བུད་མེད་རེད་ས་དེ་ང་མི་དེ་ཡིན་ས་ཨ་ད་ཁོ་ད་ངས་འཇོན་མ་གཏོགས་མ་སང་འདི་ཤེས་ས་ཨ་ད་ཁོ་དྲན་འདྲི་ས་ཨ་ད་ཁོ་ད་དེ་འདྲ་མང་པོ་ཟིག་དྲན་མྱོང་། དེ་ད་ལྟ་འདྲ་ད་ལས་ཀ་ལས་དེ་དེ་ཡང་ང་མི་ཏོ་ཟིག་ཅི་མེད། ད་ང་གོ་སྐབས་ཟིག་འཕྲོད་ནི་ད་ཨེ་དོ་ས་ད་ཨེ་རྒྱའོ་ས་ད་སང་ཟིག་གི་སེམས་ནང་སྤོབས་པ་དང་ད་ཤུགས་ཆེན་པོ་ཟིག་ཐོན་གྱི་ད། ད་དེ་ངོ་མ་ང་ཉམས་མྱོང་གི་སྐད་ཆ་ཡིན། སྤྱིར་བཏང་འདྲ་ད་ང་ཚོ་བུད་མེད་ནང་ལ་ལྟ་རྒྱ་མཐོང་རྒྱ་ཆུང་བ་རི་གཟར་ཕྲག་དོག་ཆེ་བོ་གི་ད་དེ་འདྲའི་གི་རྫོགས་སུ་འདྲ་བོ་རེད། དེ་ནས་ངས་དེ་རིང་ཁྱེད་རྣམ་པ་ལ་རེ་བ་དང་སྨོན་ལམ་ཅི་བརྗོད་རྒྱུ་ཟེར་ན་ཁྱེད་རྣམ་པ་གི་སེམས་པ་ནི་གངས་རི་ལས་དཀར་བ། དེ་ནས་ལྟ་རྒྱ་མཐོང་རྒྱ་ནི་རྒྱ་མཚོ་ལས་གཏིང་ཟབ་པ། དེ་ནས་གཞན་རྐྱེན་དེ་ལྟ་ཉུང་ཉུང་རང་གི་ལས་ཀ་དེ་ལ་འོ་ད་ཧྲིལ་པོ་དང་འབད་བརྩོན་མ་ཚད་པ་རང་གི་རང་ལ་ཡིད་ཆེས་དང་དེ་ནས་སྤོབས་པ་འོ་དགོས་པ་དེ་ནི་ངས་ཁྱེད་རྣམ་པ་ལ་རེ་བ་དང་སྨོན་ལམ་ཡིན། གྲོགས་པོ་ལྷན་རྒྱས། ད་ལྟ་ང་ཡོད་ས་ས་ཆ་འདི་ན་ཡིན་ནང་ཡིན་ནོ། ཧྲན་ཏུང་གི་ཐའེ་ཨན་གྲོང་ཁྱེར་ན་ཡིན། ཐའེ་ཨན་གྲོང་ཁྱེར་ནས་ད་ཐེངས་ང་ཚོ་གི་ཟེར་ན་ཡུལ་ཤུལ་གི་གཡུང་ནང་རུ་ཁག་གི་རྐང་གྲུག་གི་འགྲན་བསྡུར་ཆེན་པོ་ཟིག་མཛད་ལ་རེད། དེ་འདི་རྐང་གྲུག་འགྲན་བསྡུར་འདི་གི་ཁ་ལ་ང་ཚོ་གི་རིག་གནས་ཡུལ་སྐོར་སྡེ་ཁག་གི་ཐོན་རྫས་མང་པོ་ཟིག་ཁུར་ནས་དེ་ནས་ད་ལྟ་འདི་ན་ཐོན་འདུག་ཐོན་རྫས་འདྲ་ཡང་ཟེར་ན་ནང་ཆོས་ཀྱི་རྫ་ནང་ད་རུང་ཟེར་ན་སྤོས་ཟེར་འདྲ། ད་ནི་གི་ཐག་པ་ལས་གི་ཟེར་འདྲ། དེ་མིན་གི་ཐོན་རྫས་འདྲ་མི་འདྲ་ཟིག་ཐོན་རྫས་ནི་ཧ་ཅང་ཉི་ཚ་ཟིག་ཁུར་འདུག་དེ་ནས་ད་ལྟ་ཐོན་རྫས་འདི་ཚོ་འདི་ན་བཤམས་སྟོན་མཛད་ཚར་དུས་དེ་ནས་ཐའེ་ཨན་གྲོང་ཁྱེར་གི་དེ་ནས་ཡུལ་མི་ཐམས་ཅད་ཀྱི་ཐོན་རྫས་འདི་དག་ལ་ཟེར་ན་ལྟད་མོ་ལྟ་རྒྱུ་ཟེར་འདྲ། ཉོ་མཁན་ཟེར་འདྲ་མང་པོ་ཟིག་འདུག་དེ་ནས་ཐོན་རྫས་འདི་ཚོ་ལ་དགའ་བསུ་རབ་དང་རིམ་པ་ཐོབ་ཟིག་རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་དུ་ཡུལ་ཤུལ་ཁུལ་དུ་གངས་འབབ་པའི་གནམ་གཤིས་འདུག་ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་3པའི་ཚེས་9གཟའ་ཟླ་བ་ཉིན། རྫ་སྟོད་རྫོང་དང་ནང་ཆེན་རྫོང་དུ་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་རྒྱུ་ཡོད་ལ། ས་ཆ་གཞན་དག་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲིགས་པའི་གནམ་གཤིས་འདུག་ཟླ་3པའི་ཚེས་10ཉིན་ནས་ཚེས་11ཉིན། གཟའ་མིག་དམར་ནས་གཟའ་ལྷག་པའི་བར། ཡུལ་ཤུལ་ཁུལ་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲིགས་པའི་གནམ་གཤིས་འདུག་ཟླ་3པའི་ཚེས་12ཉིན་ནས་ཚེས་13ཉིན། གཟའ་ཕུར་བུ་ནས་གཟའ་པ་སངས་བར། ཡུལ་ཤུལ་ཁུལ་གྱི་ས་ཆ་མང་ཆེ་ཤོས་སུ་གངས་ཆུང་ཆུང་འབབ་པ་དང་། ཡང་ན་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་པའི་གནམ་གཤིས་འདུག་ཟླ་3པའི་ཚེས་14གཟའ་སྤེན་པ་ཉིན། ནང་ཆེན་རྫོང་དུ་ཁ་ཐོར་རང་བཞིན་གྱི་གངས་སམ་སམ་འབབ་རྒྱུ་ཡོད་ལ། ས་ཆ་གཞན་དག་ལ་གནམ་དྭངས་པའམ་ཡང་ན་སྤྲིན་འཁྲིགས་པའི་གནམ་གཤིས་འདུག་ཟླ་3པའི་ཚེས་15གཟའ་ཉི་མ་ཉིན། ནང་ཆེན་རྫོང་དང་ཡུལ་ཤུལ་གྲོང་ཁྱེར་དུ་གངས་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཉེ་ཆར་གནམ་གཤིས་སྐམ་ཚད་ཆེ་ཞིང་ཡུལ་ཤུལ་ཁུལ་གྱི་ནགས་ཚལ་དང་རྩྭ་ཐང་གི་མེ་སྐྱོན་འབྱུང་སླ་བའི་ཉེན་ཁ་རིམ་པ་ཆེ་རུ་སོང་ཡོད་པ་མ་ཚད། བསིལ་དྲོད་རླུང་ཤུགས་ཡང་ཅུང་ཙམ་ཆེ་བས་བསིལ་རོགས་དུ་མེ་ཡི་འབྱུང་རྐྱེན་ལ་དོ་དམ་དང་ཚོད་འཛིན་ནན་མོ་བྱས་ཏེ། གྲོང་ཁྱེར་དང་རྫོང་ཁོངས་ནང་གི་ནགས་ར་དང་མེ་སྐྱོན་ཉེན་ཁ་རིམ་པ་མཐོ་བའི་ས་ཁུལ་གྱི་མེ་སྐྱོན་སྔོན་འགོག་བྱེད་ཤུགས་ཆེ་རུ་གཏོང་དགོས། ཡ་གྲོགས་པོ་རྣམ་པ། ད་ལྟ་ང་ཚོས་མཐོང་བཞིན་པའི་ཕོ་རྒོད་འདི་ཚོ་འདྲ་ཡིན་ན། འབྲུག་གཡང་དར་མ་གི་སྙིང་ཤེད་ཀྱི་གོས་པོ་གཙོས་ཀྱི་ཁྱུང་རྩལ་ཅན་གྱི་ཕ་ཡུལ་གྱི་གཡང་ནོར་རུ་ཁག་གི་ཕོ་རྒོད་ཚོ་རེད། དེ་རིང་ཁོ་ཚོ་གྲུབ་ཐོང་འདིའི་སྟེང་ནས་ཡལ་བ་གི་ང་ཆེ་ཐུབ་པ་རེ་རེ་ནི་སང་ཉིན་གྱི་རྒྱལ་ཁ་ཆེད་དུ་ཡིན་ལ། རང་རང་གི་ཕུགས་བསམ་དང་ཕ་ཡུལ་གྱི་ཁ་མགོ་ནག་གི་ཆེད་དུ་རེད་ད། ཨོ་ད་ངེད་ཚོ་ད་ལྟ་ཡུལ་ཤུལ་ཁུལ་སྲིད་གཞུང་གི་གོང་རིམ་རྣམ་པ་དང་། ང་ཚོ་ཡུལ་ཤུལ་ཁུལ་གྱི་ཕ་ཡུལ་ཡུལ་མི་སྤུན་ཟླ་རྣམ་པ་གྱི་ད་རྒྱབ་སྐྱོར་དང་ཡིད་ཆེས་ཀྱི་འོག་ནས། ད་ང་དང་ང་མཚུངས་པའི་ན་གཞོན་མང་པོ་གྱི་དེའི་ཕུགས་བསམ་དང་ཐག་ཇེ་ཉེ་ནས་ཇེ་ཐང་འགྲོ་བཞིན་འདུག་བཀའ་དྲིན་ཆེ། ད་ལྟ་ང་ཚོས་རྐང་གྲུག་གི་རྩལ་སྒྲོག་རྒྱང་འཛོམས་བྱེད་པ་འདི་ནི་རང་ཉིད་ཀྱི་ཕུགས་བསམ་ཁོ་ན་མ་ཡིན་པར། ཕ་ཡུལ་གྱི་མགོ་ནག་ཨ་ལོང་ལྟ་མཁན་དང་། ཕ་ཡུལ་རིག་གནས་ཀྱི་ཁྱབ་བསྒྲགས་བྱེད་མཁན་ཞིག་ཡིན། སྙིང་ཉེ་བའི་ཡུལ་མི་སྤུན་ཟླ་རྣམ་པ། རྒྱལ་བསྟན་གྱི་གངས་རི་ལྟ་བུ་ཁྱེད་ཚོ་ཡོད་པས་ང་ཚོའི་བརྩོན་འགྲུས་ཀྱི་རླབས་རྒྱུན་སྔར་ལས་རིང་སྲིད། དེ་རིང་ངས་རྒྱ་ཆེ་བའི་མང་ཚོགས་རྣམས་ལ་ཞུ་རྒྱུ་ཡིན་ནི། ང་ཚོ་བོད་ཀྱི་གསོ་བ་རིག་པ་ནང་གི་སྨན་ལུམས་དེ་བོ་བསྡུ་ཚུལ་དང་བསྡུ་ཚད། སྨན་ལུམས་ཀྱི་མདོག་རྒྱུ་མཉམ་འཇོག་བྱེད་དགོས་ས་དེ་ནས་སྐད་ཆ་ཐུང་ཐུང་ཟིག་བཤད་རྒྱུ་ཡིན། གཅིག་གི་ཡིན་ནི་ད་ང་ཚོ་སྨན་ལུམས་ཟེར་བ་དེ་ནི་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་གི་བདུད་རྩི་ལྔ་ལུམས། ཤུ་ཚེར། མཁྲིས་པ། ད་ལི། བྲག་ཚེར། ཨམ་བུ་སོགས་སྨན་མང་པོ་བསྡུས་དེ་ནས། དེ་ནས་ནད་པ་རང་རང་གི་ནད་གཞི། ལུས་སྟོབས། དེ་ནས་སྨན་བུ་གི་སྟོབས་བཅས་སོགས་ལ་དམིགས་ནས་ང་ཚོ་དེ་བདུད་རྩི་ལྔ་ཐོག་ལ་སྨན་མང་པོ་ཁ་ཚུར་རྒྱག་རྒྱུ་གཏོང་རྒྱུ་དེ་ཡིན། དེ་ནས་དབྱར་ཁ་གི་དུས་ཡིན་ན་ང་ཚོ་ཚ་བ་ཧ་ཅང་ཤས་ཆེ། དེ་འོག་ཏུ་ནི་ཟླ་བ་གཅིག་གི་རིང་ལ་ཕལ་ཆེར་ང་ཚོ་སྨན་ཉིད་འདོན་མི་རུང་། དེ་རྒྱུ་མཚན་ཅི་ཟིག་ཡིན་ཟེར་ན། ནད་པ་འདྲ་ཡི་དབྱར་ཁ་དུས་ལ་ལུས་པོ་གི་ལུས་སྟོབས་དང་ག་རེ་ལུས་པོ་ནང་གི་མེ་དྲོད་དེ་ཧ་ཅང་ཤས་ཆེ་ནས་ང་ཚོ་སྨན་ལུམས་དེ་སྨན་ཤུགས་ཆེ་བཏང་ནས་ང་ཚོ་དེ་འདོན་མི་ཐུབ་གི། ལུས་པོ་གི་མི་ཆོད་གི་ཉེན་ཁ་ཡོད། དེ་ནས་སྟོན་ཁ་དང་དགུན་ཁ་དུས་འདྲ་ཡིན་ན་ང་ཚོ་ནད་པ་གི་བ་སྤུ་མི་གི་ད་བ་སྤུ་འགོ་བརྩམས་ནས་ང་གི་ལུས་སྟོབས་དང་ནད་པ་གི་ནང་གི་མེ་དྲོད་དེ་ཤས་ཆེ་ནས་ང་ཚོ་དེ་བོའི་སྐབས་སུ་ལ་སྨན་ཉིད་བརྩི་ཐུབ་ན་ད་ཕན་ཆད་ཧ་ཅང་ཆེ་རྒྱུ་རེད། དེ་ནས་ང་ཚོ་སྨན་ལུམས་མདོག་རྒྱུ་མཉམ་འཇོག་བྱེད་དགོས་ས་དེ་ནི་ང་ཚོ་ནད་པ་དེ་སྨན་བུ་སྔོ་ཟ་ལྟར་འགྲོ་དགོས། ནད་པ་དེ་སྒོ་བབས་ཚར་དུས་ང་ཚོ་ཆུ་ནང་ལ་དེ་ནས་རང་གི་ཕ་ཡུལ་ལ་ཐོན་ཚར་དུས་ང་ཚོ་དེ་ཟས་སྐོམ་ཐད་ནས་ཡིན་ན་ཟས་ཚ་སྐྱུར། རྗེན་པ། རློན་པ། འཁྱག་པ། དེ་ནས་ང་ཚོ་གི་སྣུམ་ཆེ་བོ་རེད་དེ་བསྟེན་མི་ཉན། དེ་ནས་ང་སྤྱོད་ལམ་གི་ཐད་དུ་ཡིན་ན་ད་ཆུ་འཁྱག་པ་ནང་ལག་པ་སྣུམ་རྒྱུ་ཟེར་འདྲ། དེ་ནས་རླུང་ལུས་པོ་རླུང་ཕོག་རྒྱུ་ཟེར་འདྲ། དེ་ནས་ལས་ཀ་ལྗིད་མོ་ལས་རྒྱུ། དེ་ནས་འགུལ་སྐྱོད་ཐད་ནས་ད་དྲག་པོ་གཏོང་རྒྱུ་ཟེར་འདྲ། དེ་ཚོ་གཏན་ནས་སྤང་དགོས། དེ་ནས་སྒོ་བབས་ཚར་དུས་ང་ཚོ་ཉི་མ་10ནས་15བར་ལ་ད་ལུས་པོ་བདེ་ཐང་གི་ངང་ནས་ངལ་གསོ་བྱེད་ཐུབ་ན་ད་ཤིན་ཏུ་གལ་ཆེ་ཟིག་ཡིན། མཛའ་བརྩེ་ལྡན་པའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ལོ་རེ་གི་ཕྱི་ཟླ་3པའི་ཚེས་15ནི་རྒྱལ་སྤྱི་གི་འཛད་སྤྱོད་པའི་ཁེ་དབང་གི་དུས་ཆེན་ཡིན། དེ་རིང་ཡང་ཏག་ཏག་ཉིན་དེ་ལ་འཁེལ་འདུག་ ཕྲན་ཆུང་རང་ཉིད་ཀྱི་དུས་ཚོད་འདི་དང་བསྟུན་ནས་ངའི་འཛད་སྤྱོད་པ་ཡོངས་ལ་དོན་དག་གལ་ཆེན་ཞིག་གསལ་བསྒྲགས་ཟེར་གྱི་ཡིན། གྲོགས་པོ་རྣམ་པ། འཛམ་གླིང་དྲ་རྒྱ་འདི་གི་ཐོག་ནས་ཆེ་བཤད་འུར་གཏམ་ལ་ཡིད་ཆེས་མ་མཛད། གོང་འདེད་གཡོ་འཕྲུལ་ལ་ཆགས་ཞེན་མ་བྱེད། ཅ་དངོས་གསར་བཟོས་ཀྱི་དུས་ཚོད་ལ་ལྟོས་ནས། ནུབ་ཡུལ་ཉིན་མོ་དེ་ནམ་ཡིན་བརྩི་དགོས། སྒེར་པོ་གི་བརྡ་འཕྲིན་དེ་རང་དགར་མ་བསྒྲགས་ནས་འཛད་སྤྱོད་ཁེ་དབང་དག་སེམས་སུ་འཆང་བཞིན་དགོས་མེད་ཕམ་ཁ་དེ་ནམ་ཡང་མ་ཉོ་རོགས། གྲོགས་པོ་རྣམ་པ། སྤྱི་ཚོགས་འཚོ་བའི་ཁྲོད་དུ་ཁྱེད་རང་ཉིད་ཀྱི་ལག་ཏུ་ཅ་ལག་རྫུན་པ་འདྲ་དང་ཁྱེད་རང་ཉིད་ཀྱི་ཁེ་དབང་ལ་གནོད་པའི་གནས་ཚུལ་འདྲ་བྱུང་ཡོད་ན། ཁྱེད་ཉིད་ཀྱིས་12315་ལ་ཁ་པར་བཏང་ནས་རོགས་རམ་ཞུ་ཆོག་པ་རེད། ད་དུང་རང་ཉིད་གནས་སའི་ཁྲོམ་ར་ལྟ་སྐུལ་དོ་དམ་ཅུས་ལ་ཁ་པར་བརྒྱབ་ནས་རོགས་རམ་ཞུ་ཆོག་པ་རེད། ཡ་གྲོགས་པོ་རྣམ་པ། ད་དེ་རིང་འདྲ་ཡིན་ན་2026་ལོ་མཚོ་སྔོན་ཞིང་ཆེན་གྱི་ཞིང་ཆེན་རིམ་པའི་གཞུང་ཞབས་པའི་རྒྱུགས་ལེན་ས་ལ་ཐོན་ལེ་རེད། དེ་ཡིན་དུས་ས་ད་ན་ལ་མཚོ་སྔོན་ཞིང་ཆེན་ཡོངས་ནས་ཁུལ་སོ་སོའི་ཁུལ་ཀྱང་ད་འདི་འདྲ་གི་རྒྱུགས་དེ་བཀོད་སྒྲིག་བྱས་ཡོད་རེད། ང་ཚོ་ཡུལ་ཤུལ་ཁུལ་ལ་ཆ་མཚོན་ནས་བཤད་ན། ཁུལ་ཡོངས་ནས་ད་འདི་འདྲ་གི་རྒྱུགས་ལ་ཞུགས་མཁན་གྱི་མི་སྣ་13556་ཡོད་ཤོད་ཟིག། དེ་ལས་ཁུལ་ཐོག་འདི་ན་ལ་རྒྱུགས་ལེན་ས་གཅིག་གི་ས་ཚིགས་13་ཐམ་པ་བཀོད་སྒྲིག་བྱེད་ཀྱིན་གི། དེ་ལས་རྒྱུགས་ལ་ཞུགས་མཁན་གྱི་མི་སྣ་རྣམས་ཀྱིས་ཀྱང་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་ད་འདིའི་རྒྱུགས་དེ་ལེན་དང་ལེན་བཞིན་པའི་སྒང་རེད། དེ་མ་ཚད་པ་འབྲེལ་ཡོད་ཀྱི་ལས་ཁུངས་སོ་སོས་ཀྱང་འདིའི་ཐད་ལ་མཐོང་ཆེན་ཚད་མཐོན་པོ་ཞིག་བྱས་ནས་ད་འདིའི་ཐད་ལ་ལས་ཀ་ཕུན་སུམ་ཚོགས་པ་ཞིག་སྒྲུབ་བཞིན་ཡོད་རེད། ངས་ཀྱང་གོ་སྐབས་འདི་དང་བསྟུན་ནས་རྒྱུགས་ཞུགས་ཀྱི་མི་སྣ་ཡོངས་ཀྱི་བསམ་པ་དོན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། ང་ནི་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཅུས་འགྲིམ་འགྲུལ་ཉེན་རྟོག་རུ་ཁག་གི་མི་སྣ་ཟིག་ཡིན། དེ་ནས་དེ་རིང་ཨ་ན་ལ་རྒྱུགས་ལེན་ཡོད་རེད། དེ་ནས་དེ་ལ་དུས་རྒྱུན་པ་མི་འདྲ་བ་གི་རླངས་འཁོར་མང་པོ་རེད་ད། དེ་ནས་དེ་ལ་དེ་བ་སྐབས་སུ་ངེད་ཚོ་འགྲིམ་འགྲུལ་རུ་ཁག་གི་མི་སྣ་50་ཙམ་གྲ་སྒྲིག་བྱས་ཡོད་རེད། དེ་ནས་དེ་ལ་ལམ་མདོ་དང་སློབ་གྲྭ་ཚང་མ་ལ་འགྲིམ་འགྲུལ་བདེ་འཇགས་ཀྱི་ཆེད་དུ་ངེད་ཚོ་ལས་དོན་ལ་ཧྲིལ་པོ་འབད་བརྩོན་བྱེད་ཤོག། ཐོན་སྐྱེད་རང་བཞིན་གྱི་ལས་གཏོད་ཁ་གསབ་རེ་ཞུ་བྱས་པ་དང་དེ་ལེན་ཐབས། དང་པོ། ཟླ་དྲུག་བྱེད་པོའི་ཁྱབ་ཁོངས། ལས་ཤོར་ཐོ་འགོད་བྱེད་པའི་ལས་ཞུགས་ལ་དཀའ་ངལ་ཡོད་པའི་མི་སྣ་དང་། སློབ་གྲྭ་ནས་མཐར་ཕྱིན་ཏེ་ལོ་2་ལས་འགོར་མེད་པའི་སློབ་ཆེན་མཐར་ཕྱིན་སློབ་མ་དང་། ཕ་ཡུལ་དུ་ཕྱིར་ལོག་པའི་ཞིང་འབྲོག་ཞོར་ལས་པ། མཚོ་སྔོན་ནས་ཡིན་པའི་གྲོང་གསེབ་ཀྱི་ཁྱིམ་ཐོ་ཡོད་པར་མ་ཟད། རྫོང་ཁོངས་སུ་ལས་གཏོད་བྱེད་མཁན་གྱི་ཞིང་འབྲོག་པ་བཅས་ཀྱིས། མཚོ་སྔོན་ཞིང་ཆེན་ནང་ཁུལ་དུ་ཁེ་ལས་ཆུང་གྲས་དང་ཆེས་ཆུང་གྲས་ཐོག་མ་གཉེར་སྐྱོང་བྱེད་པའམ་ཡང་ན་ཁེ་གཉེར་བྱེད་པ་མ་ཟད། གཉེར་སྐྱོང་ཁེ་ལས་སམ། ཡང་ན། ཁེ་གཉེར་བཟོ་ཚོང་གི་བཟོ་ཚོང་ཐོ་འགོད་བྱེད་ཉིན་ནས་བཟུང་། རྒྱུན་གཏན་ངམ་ལས་གཉེར་ལོ་1་ཡན་རིང་བྱས་པ་ཡིན་ཚེ། སྒོར་ཁྲི་1་གི་ཐོན་སྐྱེད་རང་བཞིན་གྱི་ལས་གཏོད་ཁ་གསབ་སྤྲོད་རྒྱུ་ཡིན། གཉེར་སྐྱོང་བྱ་ཡུལ་ཆེ་གྲས་དང་གཉེར་སྐྱོང་རྣམ་གྲངས་གཅིག་མཚུངས་ཀྱིས། ལས་གཏོད་ཀྱི་ཁ་གསབ་རོགས་དངུལ་ལོངས་སུ་སྤྱོད་མྱོང་མཁན། ཁྲིམས་མི་ཁྱིམ་ཚང་གི་ཁོངས་མི་གཞན་དག་ཏུ་བསྒྱུར་བ་བཅས་ཀྱིས་ལས་གཏོད་ཀྱི་ཁ་གསབ་རོགས་དངུལ་བསྐྱར་དུ་ལོངས་སུ་སྤྱོད་མི་ཆོག། གཉིས་པ། འབྲེལ་གཏུག་བྱ་ཡུལ། སྐལ་བཟང་ཆོས་དབྱིངས་ཡིན་ལ་ཁོང་གི་ཁ་པར་ཨང་གྲངས་ནི། 13309761860། ང་ནི་ཡུལ་ཤུལ་ཁུལ་བོད་སྨན་རྩིས་ཁང་གི་སྨན་པ་བསམ་པ་རྒྱལ་མཚན་ཡིན། དེ་ནས་ང་ཚོ་ཚན་ཁག་འདྲ་ཡང་གཙོ་ཆེ་བ་ད་སྙིང་ནད་སྐོར། དེ་ནས་ཁྲག་ཤེད་ཀྱི་ནད། དེ་ནས་ཁྲག་ཤེད་འདྲ་ཡིན་ན་ད་ལོ་ན་ནིང་ད་ཁྲག་རླུང་སྟོད་འཚངས་ཀྱི་ནད། དེ་ནས་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས། དེ་ནས་ཁྲག་གྲིབ་ཀྱི་ནད་དེ་འདྲ་ད་མང་པོ་ཞིག་འབྱུང་བཞིན་ཡོད་རེད། ད་དེ་གི་ནང་ནས་ང་ཚོ་དམིགས་བསལ་གྱི་གཙོ་གི་ད་ལྟ་ཁྲག་གྲིབ་ཀྱི་ནད་དེ་ད་ལོ་ན་ནིང་ད་དམིགས་བསལ་གྱི་མི་མང་པོ་ལ་ན་དང་ན་བཞིན་པའི་སྒང་དང་ད་དེ་འདྲ་གི་རེད་དེ། ད་དེ་འདྲ་ཡིན་ན་ང་ཚོ་ཁ་ཚོ་དམིགས་བསལ་གྱི་ནད་པ་ཟིག་ཡོད། ད་དེ་འདྲ་ཡག་གི་ན་ཁྱོད་ཚོ་གཙོ་ཆེ་ཡང་འདྲ་ཧ་ཅང་ད་ཁྲག་རྩ་དེ་གས་ནས་དེ་ནས་བརླ་ཤོག་ཐམས་ཅད་ཚང་མ་ད་དམར་པོ་འདྲ་ཆགས། དེ་ནས་ཁྲག་ཐོན་གྱི་གཙོ་ཆེ་མཁན་འདྲ་དེ་འདྲ་འདྲ་རེད་ཆགས་དེ། དེ་ནས་ང་ཚོ་གཙོ་ཆེ་ཡང་གསོ་བཅོས་འདྲ་ཡག་ག་ཟེར་ན་ད་བོད་སྨན་གཙོ་ཆེ་ཡང་འདྲ་བྱས། དེ་ནས་ཐང་གི་ཐད་ནས་ཆུ་འདུས་རྒྱུ་འདྲ། དེ་ནས་ཁྲག་བརྟག་རྒྱུ། མེ་བཙའ་རྒྱག་རྒྱུ། ད་དེ་འདྲ་གི་གསོ་བཅོས་ཀྱི་ཐད་ནས་གང་ལ་གང་འཚམ་བྱས་ནས་དམིགས་བསལ་གྱི་ཕན་ཐོགས་སུ་བྱུང་མྱོང་། དེ་སྔ་གི་ན་ནིང་2021་ལོ་གི་དེ་འདྲ་གི་ནད་པ་ཟིག་གི་ཡོང་མྱོང་། དེ་ལ་གི་དམིགས་བསལ་གྱི་ཕན་ཐོགས་འདྲ་དེ་འདྲ་བྱུང་བྱུང་། ད་ང་ནད་པ་གི་ནད་བདག་རང་ཡིན། དེ་ནས་ད་རེ་འདྲ་བའི་སྒོ་ན་ཁྲག་མགོ་མཐོ་དེ་རིགས་སོང་ནས་དེ་ཁྲག་རྩ་འགག་དེ་རིགས་སོང་ནས་དེ་ནས་དེ་2025་ལོ་འགོ་བཟུང་ནས་དེ་ན་དེ་རིགས་རེད། དེ་དུས་ད་ག་ལ་གང་འཚམ་འདྲ་སོང་དེ་ཡི་བས་དེ། དེ་གྲང་མ་བསྟན་དེ་འདྲ་རེད། དེ་རིགས་སོང་ནི་རེད། དེ་ནས་ད་འགྲོ་རྒྱུ་འདུག་རྒྱུ་འདྲ་མིན་དེ་རེད། ད་དེ་རེད། དེ་ནས་རི་བོད་སྨན་ཁང་ལ་ཟེར་ཐོང་དེ་བས་དེ་ཨ་ན་སྨན་གཏོང་ད་ད་ལོ་2026་ལོ་ད་འགྲོ་རྒྱུ་དེ་རེད། འདུག་རྒྱུ་དེ་རེད། དེ་རིགས་སོང་ད་སྨན་ད་རྫུ་གུ་སྐྲག་གོ་ར་གི་ཕན་ཐོགས་ད་དངོས་གནས་དྲང་གནས་གི་དེ་ནས་སྨན་ལ་སྨན་གསོ་རྒྱུ་རེད་ས་འདི་བཀའ་རྒྱ་འོ། དེ་ནས་རྫུ་གུ་སྨན་གི་སྨན་དབང་ལམ་བས་རྒྱུ་རེད། དེ་ནས་ད་ཨ་རིག་གི་སྐམ་ཁབ་རྒྱག་རྒྱུ་རེད། ག་ས་ལབ་རྒྱུ་གི་སྟེང་ནས་དངོས་པོ་དཔེ་ཡག་པོ་རེད། ད་དེ་ནས་སྨན་པ་ཐམས་ཅད་པའི་སྒོ་ན་དངོས་གནས་དྲང་གནས་ངོ་མ་རྫུ་གུ་སི་ཙང་དུ་སྙིང་རྗེ་ལྡན་པ་སྨན་པ་ཅུང་ཅུང་ད་དེ་ལ་རྫུ་གུ་སི་ཤ་ནི་དངོས་གནས་དྲང་གནས་གི་ ད་དེ་རིགས་དེ་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་རིང་འདྲ་ཡིན་ན་ཞིང་ཆེན་རིམ་པ་གི་དེ་ནས་རྒྱལ་ཁབ་གཞུང་གཞུང་པའི་རྒྱུགས་ལེན་གི་དུས་ཚོད་དེ་རེད། དེ་ནས་ང་རང་འདྲ་ཡིན་ན་ད་རང་ངོས་ནས་གྲ་སྒྲིག་མང་པོ་ཟིག་བྱེད་ཐུབ་མ་ཐལ། ད་ཡིན་ན་ཡང་རྒྱུགས་འདི་ལ་ཞུགས་ལེ་ཡིན། དེ་ནས་རྒྱུགས་འདི་ལ་ཞུགས་པའི་གི་སློབ་མ་རྣམ་པ་ཡིན་ན་རེད། དེ་ནས་རྒྱུགས་འདི་གི་རྒྱུགས་ར་བཀོད་སྒྲིག་གི་ཐད་ནས་བདེ་སྲུང་མི་སྣ་ཡིན་ན་རེད། དེ་ནས་རྒྱུགས་རྟོག་དགེ་རྒན་ཡིན་ན་རེད། དེ་མིན་གི་སྨན་པ་སྐོར་ནས་ཡིན་ན་རེད། གྲ་སྒྲིག་ཕུན་སུམ་ཚོགས་པ་མཛད་ད། དེ་ལ་ཐུགས་རྗེ་ཆེ་ཞུ་ལེ་ཡིན། མཇུག་མཐར་སློབ་མ་རྣམ་པ་གི་རྒྱུགས་འབྲས་གཡུར་དུ་ཟ་བ་ཞིག་ལེན་པའི་གི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། ང་དེ་རིང་འདྲ་ཡིན་ན་ཧྲན་ཏུང་ཞིང་ཆེན་གྱི་ཐའེ་ཨན་གྲོང་ཁྱེར་ལ་ཐོན་ཡོད། ད་ལྟ་ང་རྒྱབ་སོ་ནས་མཐོང་བཞིན་པ་གི་ལུས་རྩལ་ཁང་ར་བ་ཆེན་པོ་འདི་འདྲ་ཡིན་ན། ད་ད་རེས་བོད་ཚ་ང་ཚོ་གནས་བཟང་པོ་ཐའེ་ཧྲན་ནས་ལ་སྤེལ་བ་སྤྱི་ལོ་2026ལོ་CMGམང་ཚོགས་རྐང་གྲུག་གདན་ཞུ་འགྲན་བསྡུར་ཆེན་པོ་དེ་སྤེལ་ས་གི་ཡུལ་དངོས་རེད་ད། དེ་ནས་འགྲན་བསྡུར་འདིའི་ཐོག་ལ་ང་ཚོ་ཕ་ཡུལ་གྱི་གཡུང་ནོར་རུ་ཁག་གིས་གྲུག་རྩལ་ཕུན་སུམ་ཚོགས་པ་ཟིག་མངོན་གྱི་ཡོད་ལས་མ་ཟད་པ་གི་ང་ཚོ་ཕ་ཡུལ་གྱི་གླུ་གར་གྱི་སྒྱུ་རྩལ་དང་ཤེས་བྱ་རིག་གནས་ཀྱི་ཐོན་རྫས་འདྲ་མིན་ཡང་ད་རེས་བོད་ཚ་གི་འགྲན་བསྡུར་གྱི་ཚ་རླབས་འདི་བརྒྱུད་དུ་ནང་གི་ད་ཡུལ་གྲུ་སོ་སོ་ལ་ཁྱབ་བསྒྲགས་བྱེད་རྒྱུ་དེ་ལྟ་བུ་གི་འཆར་གཞི་རེད་ད། དེ་ཡིན་པའི་རྐྱེན་གྱིས་མ་འོངས་པ་ཉིན་འདི་དག་གི་རིང་ལ་ཁྱེད་རྣམ་པས་གི་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཀྱི་བོད་སྐད་འཕྲིན་ལམ་དང་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཀྱི་འཕྲིན་ལམ་སོ་སོ་ལ་དོ་ཁུར་མཛད་ཆོག་དང་། དེ་ནས་འདི་སོགས་ཀྱི་ཁ་ཞབས་པ་གནས་ཚུལ་དེ་ཁྱེད་རྣམ་པ་ལ་གཟིགས་འབུལ་བྱ་ཡོང་།